ཚུལ་ཁྲིམས་དབང་གིས། བཀྲ་ཤིས་བདེ་ལེགས། ཚང་མ་དགོང་མོ་བདེ་ལེགས། ད་ང་འདི་སོ་ཕྱི་དྲོ་དགོང་མོ་རེད། དགོང་མོ་བདེ་ལེགས་ཡོད་ཚང་མ། དེ་རིང་གུང་སེང་དང་བསྟུན་ནས་ཡང་སྐད་ཆ་ཟིག་བཤད་སྙིང་བྲོ་སོང་ར། ཁ་སང་སྐད་ཆ་ཟིག་བཤད་དགོས་བསམ་ནས་ཡང་ཆུ་ཚོད་འདྲ་བར་ཁོམ་གི་མི་འདུག་དེ་རིང་གུང་སེང་གི་ཆ་ནས་ནི་ད་ཕྱི་དྲོ་ད་རེད་ལ་ཡིན་ན་ད་སོ་སོ་གི་བསམ་ཚུལ་དང་མཐོང་ཚུལ། སྐབས་17་པའི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཐེངས་ལྔ་པ་རེད་ད་རེད། དེ་གི་ཚོགས་འདུ་གཅིག་བཞག་ད་ཞོར་ར་ལྟ་ཡ་ཉན་ཡ་མང་པོ་ཅིག་ཡིན། དེ་གི་སྐོར་གི་ཅིག་སོ་སོ་གི་མཐོང་ཚུལ་དང་བསམ་ཚུལ་ཟིག་བཤད་དགོས་བསམ་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ར། འོ་དེ་འདྲའི་འདྲ་བོ་རེད། དེ་གི་ད་དང་པོ་ཅིག་ག་རེ་བཤད་དགོས་བསམ་ཟེར་ན། ངོ་མ་ཚོགས་འདུ་དབུ་འཛུགས་ཀྱི་ཉི་མ་འགོ་ནས་བྱུང་མཇུག་བར་དུ་གང་ཟག་ལྟ་ཡིན་ར། ཨ་ནི་དེ་ཉི་མ་དེ་ངོ་མ་ཡི་དྲང་ནས་སྐལ་བཟང་གི་ཉི་མ་ཅིག་རེད་ལ། རེད་ལ་གཟའ་ལྷག་པ་རྒྱལ་བའི་ལྷག་དཀར་གྱི་ཉི་མ། ཨ་ནི་བོད་མི་གཞིས་བྱེས་ལྷ་སྡེ་མི་སྡེ་ཡོངས་ཀྱི་གཞིས་བྱེས་གཉིས་ཀ་གི་མཚོན་པའི་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ། དེའི་གོ་སྐབས་དང་བསྟུན་ནས་ཨ་ནི་དེ་ཉི་མ་དེ་སྐབས་17་པ་གི་གྲོས་ཚོགས་འགོ་ཚུགས་བཞག་རེད། ནས་སྒོ་བརྒྱབ་ནས། དེ་ཡིན་དུས་ད་ཐེངས་ཀྱི་ཚོགས་འདུ་འདི་བཀྲ་ཤིས་པ་ཞིག་ད་ལོ་ལྷག་པ་ཞིག་ཡོང་གི་རེད་བསམ་ནས་སོ་སོ་འདྲ་བོ་རེ་བ་འདྲ་ཚིག་རེ་བརྒྱབ་ཡིན། ད་ག་རེ་ཟེར་ན། དེ་འདྲའི་གི་གོ་སྐབས་བཟང་པོ་ཞིག་གི་ཐོབ། དེ་ནས་མར་ཡང་དབུ་འབྱེད་ཀྱི་ཚོགས་གཙོ་གི་གཏམ་བཤད་དེ་ཚོ་གི་ད་འདི་ད་ཅིག་ཨ་ལེ་བྱས་པ་ནི་མ་རེད། མྱི་བསམ་མེད་རྒན་པ་རེད། ཨ་ནི་སྔོན་གྱི་དཀའ་རྙོག་གི་ཚང་མ་གི་ཉམས་མྱོང་གཞི་ལ་བཞག་ཨ་ནི་བོད་རྒྱ་ཆེ་མི་མང་གི་བཤད་ནོ་མ་གོ་ཟེར་གྱི་ཡོད་མ་རེད། ཚང་མ་གི་གོ་ད་ཨ་ནི་དྲ་ཐོག་ནས་བཤད་ན་འདྲ། སྐད་འཕྲིན་ནང་བཤད་ན་འདྲ། ག་བ་ནས་བཤད་ན་ཚང་མ་གི་ཨ་མཆོག་ན་གོ་ད་ཡོད་རེད། དེ་ཡིན་དུས་ཅིག་ད་རེས་ད་དངོས་གནས་དྲང་ནས་བརྒྱ་ཆ་100་མ་ཡོང་ན་ད་ཅིག་ཁ་ཚ་དགོས་གཏུགས་ཀྱི་ཁྲིམས་ཀྱི་བསྐྱར་བཅོས་དེ་ཚོ་ད་ཡག་པོ་ཅིག་འགྲོ་གི་རེད་བསམ་ཡག་གི་སོ་སོ་གི་བསམ་བློ་ནང་དེ་འདྲའི་འདྲ་ཅིག་འཁོར་སོང་། དེ་ནས་རེ་བ་འདྲ་བོ་དེ་ཟིག་བརྒྱབ་ཡིན། ད་ཡིན་ན་ཡང་ང་ཚོ་གཏམ་དཔེ་ཅིག་རེད། འོ་ཐོག་གི་ཧབ་ཏུ་རིག་རིག་གི་ཇེ་ཆུང་ཇེ་ཆུང་ཟེར་གྱི་ཟིག་ཡོད། འོ་དེ་གཏམ་དཔེ་ལྟ་བུ་ཆགས་སོང་། ཚོགས་འདུ་གི་ཉི་མ་དེ་མང་རུ་མང་རུ་འགྲོ་དུས་རེ་བ་དེ་ཆུང་རུ་ཆུང་རུ་འགྲོ་འགྲོ་སོང་། ཨ་ནི་ལྷག་པར་དུ་དེའི་ནང་གི་སྤྱི་འཐུས་གང་ཟག་བྱེ་བྲག་པ་རེ་གི་ཆ་ཤས་བླངས་སྐད་ཆ་རེ་བཀའ་མོལ་རེ་ཨ་ནི་ཡང་ཡོང་དུས་ནས་ཨ་ནི་དངོས་གནས་དྲང་ནས་དེ་ག་འདྲ་ཡིན་ན་བསམ་གྱི་གི་ད་བསམ་བློ་འཁོར་ཡ་དེ་འདྲའི་ཐེངས་མང་པོ་བྱུང་སོང་། དེ་ནས་ད་ལ་སྤྱི་འཐུས་རེ་ཟུང་ཞིག་གིས་ནི་སུ་གི་མངོན་མཐོ་སྒྲུབ་གི་ཡོད་ན་སུ་གི་ཆེད་དུ་སྐད་ཆ་བཤད་དགོས་ན་མི་གོ་ཡ་གི་དེ་འདྲའི་གི་སྐད་ཆ་མང་པོ་བཤད་གི་འདུག་སྐད་མགོ་མཐོན་པོ་ངར་སྐད་ཆེན་པོའི་སྒོ་ནས་ཨ་ནི་ཡང་རྒྱ་ནག་གུང་ཁྲན་ཏང་གི་ཏང་མི་འདྲ་བོ་ཡིན་ནི་དེའི་སྐུ་ཚབ་ཡིན་པའི་བཟོ་འདྲ་བོ་བྱས་ནས་ཡང་གྲོས་ཚོགས་ར་བའི་ནང་ལ་ཧ་ལས་པ་སྐད་མགོ་འབྲུག་གིས་མི་གནོན་པ་འདྲ་འདྲ་བོ་བཤད་ནས་འདུག་འོ་དེ་ཡིན་དུས་ཅིག་རེ་བ་འདྲ་བོ་ཅིག་མེད་པ་འདྲ་བོ་ཆགས་སོང་། དེ་རིང་ཞོགས་ཀ་སྔ་མོ་ཡིན་ན་ཁྲིམས་ཀྱི་བསྐྱར་བཅོས་ཀྱི་ཚོགས་འདུ་དེ་ད་ནི་ཞོགས་ཀ་སྔ་མོ་ང་ཚོ་འདི་འདྲ་བོ་ཡིན་ན་ཆུ་ཚོད་5་དང་ཕྱེད་ཀ་ཡོལ་ཟིན་ནས་འགོ་ཚུགས་ཀྱི་འདུག་དེ་འདྲའི་ཡིན་ནས་བྱས་ནས་ཆུ་ཚོད་དང་པོ་གི་ཚོགས་འདུ་མཇུག་མ་བསྡུ་བར་དུ་ད་ཡིན་ར། ཐབས་སྐྱོ་བོ་ཟིག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་བཟོ་ལྷན་ཚོགས་ལ་ཁྲིམས་བཟོ་གི་ལ་བསྐོ་དགོས་གི་ལས་འགན་འདི་སྒྲུབ་མ་ཐུབ་ནི་དེ་དཔེ་ཐབས་སྐྱོ་བོ་བྱུང་ཟེར་ཡིན་ད། ད་ཐེངས་གི་གྲོས་ཚོགས་ཀྱི་ཕྱོགས་བསྡུས་སྤྱི་འཐུས་རྣམ་པ་ལ་ཐབས་སྐྱོ་བོ། དེ་འདྲའི་ཅིག་ཁྱེད་ཚོ་ལ་སོ་སོ་གི་སྔུན་ན་བསྡད་ཀྱི་གི་བོང་ལུ་དེ་སོ་སོ་འདེད་མ་ཤེས་ན་ཨ་ནི་སོ་སོ་གི་རྐུབ་བཀྱག་ཚ་བོ་བཟོ་ནས་ཕན་ཐོགས་ཡོད་མ་རེད། མྱིང་སྐམ་པོ་ཟིག་ག་རེ་ཕན་ཐོགས་ཡོད་མ་རེད། རྣམ་པ་ཚང་མ་གི་ངའི་རེ་བ་ཡིན་ན་རྩ་དགོངས་ཞུས་བཞག་ན་ཡག་ཤོས་རེད་བསམ་གི་འདུག་དེ་ཡིན་དུས་ད་དང་པོ་དེ་ངས་སྤྱི་འཐུས་གི་ནང་ལོགས་ལ་སྤྱིར་བཏང་གི་སྤྱི་འཐུས་ཀྱི་རེ་ཟུང་པ་ཟིག་གི་སྐད་ཆ་བཤད་ན་ལྷག་པར་དུ་ཆོས་བརྒྱུད་ཀྱི་དེ་གླིང་མགོ་དམར་པོ་དེ་ཚོ་ལ་ཁ་ནང་ནས་སྐད་ཆ་ཡག་པོ་ཟིག་ཐོན་ཡ་མེད་པ་དེ་ད་ང་ཚོ་ལོ་འདི་ཚོའི་རིང་ལ་ཤེས་གསལ་རེད། ཡིན་ནའི་ལྷག་པར་དུ་རྙིང་མ་གི་སྤྱི་འཐུས་དེ་གི་བོད་རྒྱ་ཆེའི་མི་མང་གི་མངོན་མཐོ་འདི་བོད་མི་ས་ཡ་6་ལ་སེམས་ཁམས་རྡོག་རྫིས་ཆེན་པོ་ཞིག་བཏང་སོང་བསམ་སོང་ངས་དངོས་གནས་དྲང་ཡིན། དེ་ག་རེ་བྱས་ནས་ལབ་ན། རྣམ་རྒྱལ་སྒྲོལ་དཀར་གཞུང་འབྲེལ་སྤྱི་འཐུས་མཆོག་གི་ཁ་ཐུག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ག་ཚོད་བྱས་ཡོད་མེད་དེ་ངས་ཁ་རྩང་སྔ་མ་བཤད་ཚར་ནས་ཁྱེད་ཚོ་རྣམ་པ་ཚང་མ་གི་མཐོང་བཞིན་པ་དེ་རེད། དེ་ལ་ཕ་གི་ད་དེ་འདྲ་བཤད་ན་འགྲིག་གི་འདུག་ད་ང་ཚོ་ག་དུས་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་བྱས་ནི་ཟིག་ད་སྐུར་འདེབས་བྱས་ནི་ཟིག་ལས་ན། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ག་དུས་ཡིན་ན་དེའི་ཟུར་ནས་མར་ཐོན་ཡོང་ནས་དག་འབུད་འདྲ་བོ་དང་དེ་ཚོ་དཀར་འབུད་འདྲ་བོ་བྱས་ཡ་དེ། ག་རེ་གི་ཆེད་དུ་ཡིན་ན་ཧ་གོ་མ་སོང་། ང་ཚོ་ཨོ་རྒྱན་སྟོབས་རྒྱལ་གྱིས་སྐྱབས་མགོན་རིན་པོ་ཆེ་ལ་བསྟན་པ་བཤིག་ནི་རེད་ཟེར་དེ་ཡང་ད་ག་རང་བྱས་སོང་། ད་རེས་ཡང་རྣམ་རྒྱལ་ལྷ་རྒྱལ་སྒྲོལ་དེ་རྣམ་རྒྱལ་སྒྲོལ་དཀར་གྱིས་དེ་འདྲ་ཅིག་བྱས་ཏེ་ཨ་ནི་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བོད་མི་རྒྱ་ཆེ་མང་ཚོགས་ཀྱི་དངོས་གནས་དྲང་གནས་ཀྱི་ཐོག་ནས་འདོད་པ་མེད་པའི་རྣམ་འགྱུར་ཤུགས་ཆེན་པོ་ཅིག་བསྟན་འདུག་རེད། ད་དེ་ཆ་གི་སེམས་ཁམས་དང་དེ་ཆ་གི་སྙིང་གི་དང་རྡོག་རྫིས་བཏང་ནས་ད་པ་བཏང་ནས་ཁ་རྩང་ཁྱེད་ཅག་བཀག་དགོས་ནའང་ཟེར་ར་འདྲ་འདྲ་སྐད་ཆ་ཧང་སང་བ་ཐབས་སྐྱོ་བོ་ཅིག་བཤད་སོང་། དེ་མ་ཚད་ད་ཨ་ནི་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་དང་པོའི་ནང་གི་རྒྱལ་བ་རིན་པོ་ཆེ་གི་སྐུ་དབང་ཁོ་རེ་ད་མར་ར་རྡོག་རྫིས་བཏང་ཡ་གི་སྐད་ཆ་འདྲ་བཤད་སོང་ཨ། ད་བོད་མི་གི་མཚོན་རྟགས་དེ་བཙན་པོ་གདུང་རྒྱུད་མོ་ལྟ་བུ་འདྲ་བོ་བཞག་དགོས་རེད་ཟེར། ཁྱོད་གཉིད་ལམ་ཡིན་གྱི་རེད་བསམ་གི་ཡོད་ད། ཁྱོད་འཁྲུལ་ཡིན་གྱི་མ་རེད། དེ་ཉི་མ་དེ་ཁྱོད་དེ་ཟིག་བཟི་སྨན་འདྲ་བོ་འཐུང་ནས་ཁྱོད་སྨྱོ་ཁབ་ལེན་ཡིན་གྱི་རེད་བསམ་གི་འདུག་ངས། མིན་ན་ནི་ཁྱོད་སེམས་གི་ནང་ལ་ཡར་འགོང་འདྲ་བོ་ཅིག་བཞུགས་ཡིན་གྱི་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་སྤྱིར་བཏང་ནས་ང་ཚོ་གྲྭ་རྒན་འདི་ཚོ་ནང་ན་རྒྱ་འདྲེ་འགོང་པོ་འཇུག་དུས་ཨ་ནི་སོ་སོའི་ཁ་ནང་ནས་ཅི་བཤད་འདི་བཤད་མི་གོ་བ་ནི་སྨྱོ་གཏམ་འདྲ་བོ་ལབ་དགོས་རེད། དེ་ཡིན་གྱི་རེད་བསམ་སོང་། དེ་ང་ཚོ་བོད་རྒྱ་ཆེ་མང་ཚོགས་ཀྱིས་ཧ་གོ་དགོས་ཀྱི་རེད་བསམ་གི་འདུག་ད་ལྟ་བར་དུ་ང་འདྲ་ཡིན་ན་དྲ་ཐོག་ནས་སྐད་མང་པོ་རྒྱག་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཚོར་དགོས་ཡ་མི་འདུག་ཕན་ཐོགས་ཡ་མ་རེད་ཤག་བོད་མི་གི་མི་རིགས་ཀྱི་གཏོར་བཤིག་བཏང་ནི་འདི་བོད་མི་རིགས་ལ་སྣང་ཆུང་ཁྱད་གསོད་བྱས་ནས་དེ། རང་ཉིད་མིན་ན་རང་སྲོག་མི་གཅོད། རང་ཉིད་མིན་ན་རང་ལ་མི་བཙོང་ཟེར་གི་འཇིག་རྟེན་ན་གཏམ་དཔེ་ཅིག་ཡོད་དེ། དེ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་རེད་ད་ཟེར་གི་དཔེ་མཚོན་འདྲ་བོ་དེ་ད་ལྟའི་དེའི་རྙིང་མ་གི་སྤྱི་འཐུས་དེ་བྱས་སོང་། ཁ་རྩང་སྔོན་མ་དེ་ནོར་བུ་གླིང་ཕྲན་གི་ད་ལྟ་བཅར་འདྲི་ཞིག་གི་ནང་ལ་ཁོ་ག་རེ་བཤད་གི། དགོས་པའི་དབང་གིས་སྟག་ཞི་བ་ལ་ཕྱག་འཚལ་ལོ་ཟེར་ར་དེ་ཁོ་རང་ཁ་ནང་ནས་ཐོན་ཡོད་རེད། ཁོ་སེམས་པའི་དཀྱིལ་དེ་ན་རྒྱལ་བ་རིན་པོ་ཆེ་ལ་ཁོ་ཁ་ནས་ག་ཚོད་བཤད་ན་མ་བཤད་ན་ག་ཚོད་ཡོད་མེད་དེ་ད་ནི་གྲོས་ཚོགས་ནང་གི་ང་ཚོ་མཐོང་གི་འདུག་ཨོ་དེ་ཡིན་དུས་ང་ཚོ་ག་དུས་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་དེར་དགོས་ཀྱི་མི་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་རྩ་བ་ཉིད་ནས་དགོས་ཀྱི་མི་འདུག་གལ་སྲིད་མེད་པ་བཟོ་མ་ཐུབ་པ་ཡིན་ན་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་ཡོང་ཁུངས་ཀྱི་སྒྲིག་གཞི་འདི་འགྱུར་བཅོས་གཏང་དགོས་ཀྱི་འདུག་ཟེར་ཡ་གནད་འགག་དེ་འདི་འདྲའི་ཞིག་ག་ཐུག་བསྡད་ཡོད་རེད། འདི་འདྲའི་ཅིག་མེད་ན་ང་ཚོ་ད་རྩྭ་ཟ་ནི་མ་རེད། རྩམ་པ་ཟ་ནི་རེད། དེ་ང་ཚོ་ད་དེ་མི་ཟེར་རྒྱུ་ཤེས་ནི་རེད། ཡིན་ན་ང་ཚོ་ཨ་ཆེ་འུ་ཐུག་ནས་ད་བཤད་དགོས་རེད། དྲ་ཐོག་ག་མར་བ་དེ་སོ་སོ་གི་བསམ་ཚུལ་སོ་སོ་གི་དགོས་འདོད་བཏོན་ཡ་དེ་རྒྱུ་མཚན་དེ་འདྲའི་ཅིག་ག་བཞག་ལྷག་པར་དུ་ང་ཚོ་གླང་མགོ་དམར་པོ་དེ་ཚོ་ད་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་ན་ཆོས་བརྒྱུད་ཀྱི་ཚབ་མཚོན་ཐུབ་ཀྱི་མི་འདུག་སྔ་འགྱུར་རྙིང་མ་བ་གི་ཟེར་དེ་ད་ག་ཟིག་གི་ཆོས་ལུགས་གྲུབ་མཐའ་དེ་འདྲའི་ཅིག་ད་ག་པ་ག་འདྲ་ཅིག་མ་རེད། དེ་ངས་ཁྱེད་ཅག་གོ་བཤད་དགོས་གི་མ་འདུག་ཚང་མ་ཤེས་རྒྱུ་རེད། དེ་འདྲའི་ཅིག་གི་སྐུ་ཚབ་དེ་འདྲའི་ཐབས་ཆག་ཟིག་ཡོད་རེད། དེ་འདྲའི་གྲུབ་མཐའ་ཆེན་པོ་ཞིག་གི་ལྷག་པར་དུ་དེ་ནས་ཨ་ནི་རི་བོ་དགེ་ལུགས་པ་གི་འཐུས་མི་གཉིས་ཀ་གཅིག་ལྟ་དང་། ང་ཚོ་འདི་ཚོ་ཆོས་བརྒྱུད་འདི་ཚོ་གི་སྐུ་ཚབ་རློམ་གི་འདུག་ཡང་རློམ་གི་མི་འདུག་བསམ་བློ་གཅིག་བཏང་ཨ་ནི། ག་རེ་བཤད་གི་འདུག་ད་ཆོས་བརྒྱུད་ཀྱི་འདི་གླང་མགོ་དམར་པོ་དེ་ཚོ་ཁ་རྩང་བསམ་བློ་མ་ཐོན་ལ་མགོ་ལ་རྒྱུག་པ་ཤར་ཟེར་གི་སྐད་ཆ་བཤད་གི་འདུག་མྱི་གཅིག་ལ་སྐྱོན་འཛུགས་ས་ཟིག་ད་གང་ཟག་ཅིག་གྲོས་ཚོགས་ཀྱི་སྡིངས་ཆ་འདིའི་རྐུབ་བཀྱག་སྒང་ནས་མི་གང་ཟག་ཅིག་ནག་པོ་བཟོ་ས་ཨ་རག་གི། སོ་སོ་གི་བསམ་བློ་དང་མ་མཐུན་ནི་གི་གང་ཟག་དེ་སྤྱི་ཚོགས་ནང་གི་ལངས་ཡ་མེད་པ་བཟོ་ཐུབ་ད་གི་ད། དེ་ནི་ནང་པ་སངས་རྒྱས་པ་ཟིག་གི་རྗེས་འཇུག་གི་སངས་རྒྱས་ཀྱི་ན་བཟའ་གོན་ནི་ཟིག་གི་ལས་ཀ་རེད་བས། དཔེ་མཚོན་བྱས་ན་ཀོ་ཕན་བདེ་གི་ད་ལྟ་དགེ་ལུགས་སྤྱི་འཐུས་ཀོ་ཕན་བདེ་ར་མགོ་ཕན་བདེ་གི་ཁ་རྩང་དེ་སྔོན་མ་རྡ་ས་ས་གནས་སྐུ་ངོ་ཟུར་པ་བསོད་ནམས་རྡོ་རྗེ་གི་སྒོར་མོ་ཁྲི་བརྒྱད་ཟ་ར་ད་ཟེར་ནས་གྲོས་ཚོགས་ཀྱི་སྡིངས་ཆ་དེ་བརྒྱུད་དེ་སྐད་འགོད་ཆེན་པོ་བྱས་ཟ་བ་ཁོ། ཁོ་དམིགས་ཡུལ་ག་རེ་རེད། སྤྱི་ཚོགས་གཏོར་ཡ། མི་དེ་ནག་པོ་བཟོ་ཡ། མི་དེ་སྤྱི་ཚོགས་ནས་མགོ་བཀྱག་ཡ་མེད་པ་ག་དམིགས་ཡུལ་དེ་རེད་འདུག་གོ། ཡིན་ན་སྟབས་མ་ལེགས་པ་ཟིག་ལམ་འགྲོ་གི་མ་རེད་ད། མི་དེ་གི་ཁ་རྩང་དྲ་ཐོག་ནས་ལན་ག་རེ་ཆབ་ཅིག་ཁོང་ག་འདྲས་སྐྱོང་གི་འདུག་ད་ར་མགོ་ཕན་བདེ་ལ་དེ་ལ་ཁུངས་སྐྱེལ་ཡ་ཡོད་པས། ད་ཡོད་མ་རེད་ཁོ་ཚོ་ལ། འདི་ཡིན་ན་རི་བོ་དགའ་ལྡན་པ་གི་རྗེས་འཇུག་གི་ཆོས་ལུགས་ཀྱི་འོས་ཤོག་བླུགས་ན་ཡིན་ན་འདྲ། མགོ་གི་དགའ་ལྡན་ཁྲི་པ་ཡིན་ན་འདྲ། དམངས་ཀྱི་དགེ་འདུན་དཀྱུས་མ་ཡིན་ན་ཚང་མ་གི་བསམ་བློ་གཏང་དགོས་གི་འདུག་ད། ཁྱོད་ཚོ་ཏང་ཟེར་རྒྱུ་སྐུ་ཚབ་དེ་ག་རེ་བཤད་གི་འདུག་ག་རེ་བྱེད་གི་འདུག་ད། ཁ་གཏད་བཅག་ས་དེ་ནང་གི་ཁ་གཏད་བཅག་ས་མ་རག་འདུག་མ་ཐུབ་པ་བསྡད་འདུག་ནི་ཕྱི་གི་དགྲ་ལ་ཁ་གཏད་བཅག་གི་འདུག་ཡ་བཅག་གི་མི་འདུག་ཨ་ནི་ལྷག་པར་དུ་ང་ཚོ་ས་སྐྱ་གི་སྤྱི་འཐུས་ད་འདི་གངས་ཅན་རྒྱལ་པོ་ཆུང་བ་དེ་ལ་ལྟ་དང་། ག་རེ་བྱེད་གི་འདུག་བོད་མི་རིགས་ལ་མཐོང་ཆུང་ཅི་དང་མ་བྱེད། བོད་མི་རིགས་ཀྱི་རྒྱལ་ཁབ་འདི་ལ་རྒྱལ་ཁབ་ཅིག་མཚོན་བྱེད་དེ་ཁོང་ཚོ་རྩིས་པོ་བྱེད་གི་འདུག་རྒྱལ་དར་རེད་བ། འཛམ་བུ་གླིང་གི་མི་ཚོས་སོ་སོའི་ལུང་པ་གི་རྒྱལ་ཁབ་པར་ག་ཚོད་ཀྱི་བརྩི་འཇོག་དང་གདེང་འཇོག་བྱེད་དགོས་རེད། རྒྱལ་དར་མགོ་རྔ་བརྒྱུད་གསུམ་བཅུའི་དུས་དྲན་མཛད་སྒོ་ཉི་མ་འཛམ་བུ་གླིང་གི་སྤྱི་འཐུས་གྲོས་ཚོགས་འདི་ཚོ་མིན་ན་ངོ་ཚ་གི་མིན་ན། རྒྱལ་དར་མགོ་རྔ་ཚོ་སོ་སོ་རྒྱལ་དར་གི་མགོ་རྔ་ཙམ་ཟིག་མ་ཤེས་ནས་ད་དུང་ཞེན་ཁོག་སྐམ་པོ་སྐད་ཆ་བཤད་གི་འདུག་དེ་སུ་ལ་མཐོང་ཆུང་གཏོང་དགོས་རེད། དེ་བོད་རྒྱ་ཆེའི་མང་ཚོགས་ཀྱི་མཐོང་ཆུང་གཏོང་དགོས་རེད་ད། བོད་རྒྱ་ཆེའི་མི་མང་ལ་མཐོང་ཆུང་གཏོང་དགོས་རེད་ད། ད་ངས་འདུག་སེ་ལྟ་ན་དེ་རིང་གི་གྲོས་ཆོད་གཏན་འབེབས་བྱས་ནི་དེ་ཚོ་ད་ཡིག་ཆའང་19་པ་ད་དེ་ཚོ་ལམ་མ་མ་འགྲོ་བ་ད་ནི་ད་རེས་ཀྱི་བཅའ་ཁྲིམས་བསྐྱར་བཅོས་མ་ཐུབ་པ་ཡ་དེ་ཚོ་ག་རེ་རེད་ལབ་ན། བཀག་རྡོ་དེ་སུ་རེད་ཟེར། ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་རེད་ད། ད་ང་ཚོ་བོད་རྒྱ་ཆེའི་མི་མང་ཚང་མ་གི་གཅིག་མི་རེ་གི་ཁ་རེ་བརྒྱ་རེ་གཅིག་སོ་སོ་གི་འཚོ་བ་དང་སོ་སོ་གི་སྐྱིད་པོ་ཡིན་བསམ་བསྡད་ན་ང་ཚོ་ནོར་གི་འདུག་ད། ད་ང་ཚོ་བཤད་བསྡད་ཡ་ད་ཁ་བརྡར་བསྡད་ཡ་ད་གཅིག་ང་ཚོ་གཅིག་ག་ཕོག་འགྲོ་མི་ག་ཕོག་འགྲོ་བསམ་མེད་གི་དེ་ཚོ་ད་རྩ་བ་ཉིད་ནས་མ་རེད། ད་ང་ཚོ་སྡིངས་ཆ་གི་ཐང་དེ་སྒང་ལ་ཐོན་ཡ་གི་དུས་ཚོད་སླེབས་འདུག་ད། ང་ཚོ་གི་སྙན་ཞུ་ཡར་ཞུས་ན་ཡིག་འཁྱམ་རེད་ལབ་གི་འདུག་ང་ཚོ་གི་ད་ལོ་སྙན་ཞུ་ཡིག་ཆ་ག་ཚོད་བརྒྱབ་ཡིན། ཨོ་དེ་ཡིན་དུས་ད་ང་ཚོ་ཁ་བཙུམ་མི་བསྡད་ཡ་ད་ཅིག་ཁུ་སིམ་མི་བསྡད་ཡ་གི་དུས་ཚོད་དེ་རྩ་བ་ཉིད་ནས་མ་རེད་ཟེར་ཡིན་ད། ཨ་ནི་ལྷག་པར་དུ་ང་ཚོ་གི་ད་ལྟ་གི་བཅའ་ཁྲིམས་བསྐྱར་བཅོས་དེ་དངོས་གནས་དྲང་གནས་ཁ་ཚ་དགོས་གཏུག་གི་དགོས་ཀྱི་ཡོད་རེད། བསམ་པ་ཚ་དང་བཟང་འདོད་པ་ལག་བླངས་ནས་ཁོང་ཚོ་གི་ཨ་ནི་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་ཡ་དེ་དངོས་གནས་དྲང་གནས་རྩ་མེད་བཏང་ཡ་གི་འཆར་གཞི་བཏང་གི་རེད་ཁོ་ཚོ། ན་ནིང་ཁོང་ཚོ་གཏན་འབེབས་མ་ཐུབ་པ་དང་རྙོག་དྲ་དེ་སྒང་ཐུག་ཡོད་རེད་ད། ཁ་ཡར་ཡར་མར་ཡར་ཁ་བྲིས་ས་ཕར་བྲིས་ཚུར་བྲིས་ནས་ད་སྐུ་པར་ད། བཅའ་ཁྲིམས་ད་བཅའ་ཁྲིམས་དམ་བཅའ་བ་དེ་འདྲའི་ཡིད་ཆེས་བྱུང་ན་བཅའ་ཁྲིམས་ནང་ལོགས་ལ་མ་རེད། བཀོད་བཞག་ནོ་ད་ལག་དེབ་ཐོབ་ད་བཅའ་ཁྲིམས་ཀྱི་མི་དོན་ནས་དམ་བཅའ་ཕུལ་གི་འདུག་གོ་མ་རེད་ད། ད་དེ་རིང་ཡིག་ཆ་ཨང་9་པ་གི་གྲོས་ཆོད་ཁྲིམས་གཞི་བསྐྱར་ཞིབ་ཀྱི་དེ་ཡིག་ཆ་དེ་ཞིག་ལྟ་ད། ན་ནིང་སྔོན་མ་དམ་བཅའ་ཕུལ་མ་ཐུབ་དེ་གི་རྙོག་དྲ་ཆོས་བརྒྱུད་ཀྱི་དེ་གླང་མགོ་དམར་པོ་དུ་ཚ་གི་ཕུགས་བསམ་དངོས་གནས་དེ་དེ་རེད་ད། ད་རེས་ཡང་ད་ག་རང་ཁུར་ཡོང་ད་ཁོ་ཚོ། ཁོང་ཚོའི་དམིགས་ཡུལ་དེ་ག་རེད། འཆར་གཞི་དེ་ག་རེད། མང་གཙོ་ཀ་བ་གསུམ་གི་དབང་ཚད་ཆེ་ཤོས་གི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཁོང་ཚོ་རྩ་མེད་བཟོ་བ་དེ་ག་དམིགས་ཡུལ་དེ་རེད་ད། དེ་མ་གཏོགས་ཁོང་ཚོ་མ་ཎི་ལྷ་སྒམ་པོ་མ་དམ་བཅའ་ཕུལ་དགོས་གི་རེད་ཟེར་བ་དེ་བཅའ་ཁྲིམས་རིན་པོ་ཆེ་ཕུལ་དགོས་གི་རེད་ཟེར་ན་རྒྱལ་བ་རིན་པོ་ཆེའི་སྐུ་པར་ཁ་ཡར་ཡར་མར་ཡར་འདྲ་མི་འདྲ་བྱེད་གི་འདུག་ཁོང་ཚོ། དེ་ང་ཚོ་བོད་རྒྱ་ཆེའི་མི་མང་གི་ཧ་གོ་དགོས་གི་རེད་བསམ་གི་འདུག་ད། གླང་མགོ་དམར་པོ་འདི་ཚོ་དངོས་གནས་དྲང་གནས་ད་ཚད་ལས་བརྒལ་སོང་ད། ད་རྣམ་པ་ཚང་མ་གི་གཟིགས་ཡོད་ཀྱི་རེད། ང་ཚོ་ཚང་མ་གི་ལྟ་བསྡད་ཡོད་རེད། དེ་ཡིན་དུས་ངས་ག་རེ་ཞུ་འདོད་བྱུང་སོང་ན། ཨ་ནི་ས་སྐྱ་ཡིན་ན་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་གཙོ་བོ་བྱས་པའི་ས་སྐྱ་གི་བླ་ཆེན་བསྟན་བདག་རྣམ་པ་གི་བསམ་བློ་ཅིག་བཏང་དགོས་གི་འདུག་ད། ཁྱེད་ཀྱི་བཏང་བཞག་རྒྱུ་གི་སྐུ་ཚབ་དེ་གི་སྐུ་ཚབ་མཚོན་ཐུབ་གི་འདུག་དང་མི་འདུག་དེ་གི་བོད་མི་རིགས་ཀྱི་རྩ་དོན་ལ་ཕན་ཐོགས་གི་འདུག་དང་མི་འདུག་བོད་མི་རིགས་ཀྱི་ནང་ཁུལ་གྱི་མཐུན་སྒྲིལ་ལ་ག་ཚོད་ཕན་ཐོགས་གི་འདུག་དེ་གི་བསྡུར་ས་དེ་སུ་རེད། ཁ་གཏད་བཅག་ས་དེ་སུ་རེད། ཁྱེད་རྣམ་པ་གི་བསྟན་བདག་བླ་ཆེན་རྣམ་པ་གི་དགོངས་དོན་དེ་ཡིན་གྱི་མ་རེད་ད། ཁྱེད་ཚོ་རྣམ་པ་གི་རྒྱལ་བ་རིན་པོ་ཆེ་གི་ཅི་གསུང་གི་བཀའ་ཡང་གསུང་གི་ཐུགས་སྒྲུབ་གི་ཡིན་ཟེར་རེད་ན། ལོ་ད་ལྟ་བར་དུ་འདིར་ཡོང་རེད། ཁྱེད་རྣམ་པ་གི་དགོངས་གཞི་དང་ཐུགས་འདོད་དེ་དེ་འདྲ་ཡིན་གྱི་མ་རེད་བསམ་གི་འདུག་དེ། གལ་སྲིད་ཁྱེད་རྣམ་པ་གི་ཐུགས་འདོད་དང་དགོངས་འདོད་འདི་དེ་ལྟ་བུ་མ་ཡིན་པ་ཡིན་ན། སོ་སོ་གི་བཏང་བཞག་པའི་སྐུ་མཚམས་དེ་སོ་སོ་གི་བདག་པོ་རྒྱག་ཡག་གི་དུས་ཚོད་དུ་སླེབས་འདུག་ད་ཆོས་བརྒྱུད་ཀྱི་བསྟན་བདག་བླ་ཆེན་རྣམ་པ་ལ་ངས་འབོད་སྐུལ་ཡིན། རིགས་གཅིག་གི་ཡང་ཆོས་བརྒྱུད་ཀྱི་བླ་ཆེན་ལ་ཁ་བཏང་གི་ཟེར་དགོས་ན་ཁ་རྩ་བ་ཉིད་ནས་བཏང་གི་མེད། ད་ངས་འབོད་སྐུལ་ཞུ་དགོས། ཁ་བཏང་ཟེར་བ་དང་འབོད་སྐུལ་ཞུ་བ་དེ་དེ་ཐ་དད་རེད། ད་ལྟ་རིགས་གཅིག་གི་སྒེར་གྱི་ཐོག་ལ་འབྲེལ་བ་བྱས་ཡོང་ན་ཁྱོད་ཅིག་མི་ཆོས་བརྒྱུད་ཀྱི་བླ་དེ་སྤྱི་འཐུས་དེ་ཚོ་གླང་མགོ་དམར་པོ་ལ་གང་ཟག་གི་མིང་བཟུང་ནས་ཁ་བཏང་གི་འདུག་ལབ་གི་འདུག་ངས་དེའི་ནམ་ཡང་གང་ཟག་སྒེར་བ་ལ་ཁ་བཏང་གི་མེད་དོ། ངས་སྐད་ཆ་བཤད་དགོས་དེ་ཁོང་ཚོ་སྤྱི་བ་གི་རྐུབ་བཀྱག་སྒང་ཅིག་ལ་བསྡད་ཡོད་ནི་གི་ངས་ཟེར་གི་ཡོད། དེ་ང་ལས་འགན་ནི་རེད། ཐོབ་ཐང་ཡོད་རེད་ནི། ང་འབངས་མི་ཅིག་ཡིན་དུས་སོ་སོ་གི་སྤྱི་བ་གི་རྐུབ་བཀྱག་གི་སྒང་བསྡད་ནི་དེ་ལ་ཉན་ན་ལས་ཀ་བྱ་བ་ག་རེ་བསྒྲུབ་ན་ཡག་ཉེས་ག་རེ་བསྒྲུབ་ན་དེ་བཤད་ཡག་གི་ཐོབ་ཐང་ང་ལ་ཡོད། དེ་གི་ངས་བཤད་གི་ཡོད། དེ་ལ་ངས་ གླང་མགོ་དམར་པོ་ཚོ་བཙལ་ནས་སྐད་ཆ་བཤད་དེ་མ་རྒན་ཡོད་ན་སྡུག་གྱོང་ཡིན། བྱེད་ཡ་ཐབས་ཤེས་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཡ་ཡིན་ད་ཁྱོད་ཚོ། དེ་ང་རང་གི་རང་དབང་དང་ང་རང་གི་ཐོབ་ཐང་ལོངས་སུ་སྤྱོད་དེ་ངས་སྐད་ཆ་བཤད་གི་ཡོད། ད་ལྟ་ད་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ནི་ཁ་སང་ཡིག་ཆ་ཨང་20་པ་བདམས་ཏེ་ཁྲིམས་གཅོད་བསྐྱར་ཞིབ་ཨང་20་པ་གི་ནང་ལོགས་ལ་ལྟ་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་སྔ་གི་བཅའ་ཁྲིམས་རིན་པོ་ཆེ་གི་ནང་ལ་འཁོད་བཞག་པ་གི་འོས་ཆོས་མི་ཚང་བ་དེའི་སྒང་སྐྱབས་བཅོལ་འདོད། དེ་བསྐྱར་བཅོས་མི་འདུག་བ། དམིགས་ཡུལ་ག་རེ་རེད་དེ་ཚོ། ཡིག་ཆ་ཨང་19་པ་དེ་ག་རེ་བྱས་ནས་ལབ་པ་འགྲོ་ག་བཅུག་ཡོད་མ་རེད་དེ་ཚོ། ད་སྤྱིར་བཏང་ང་ཚོ་གི་དྲ་ལམ་ན་ཡི་གེ་ཟིག་ཡོང་གི་འདུག་དེ་ཡིག་འཁྱམ་ཟིག་འགྲོ་གི་འདུག་དེ་ལ་རྩ་བ་ཉིད་ནས་སོ་སོ་འདྲ་ན་དྲ་ལམ་གི་ཡིག་འཁྱམ་ལ་ཡིད་ཆེས་མེད། དོ་སྣང་ང་ཅིག་ཅིག་མི་ལྕོགས་ལོག་བཞག་ཡ་མ་གཏོགས་པ་དེ་ཚོ་ལ་བདག་པོ་རྒྱག་གི་མེད། ཡིན་ན་གྲོས་ཚོགས་ར་བའི་ནང་གི་གླང་མགོ་དམར་པོ་རེ་ཟུང་དང་འཇིགས་བྱེད་འབའ་མོ། འཇིགས་བྱེད་ཐུབ་བསྟན་ཟིག་འབའ་མོ་གི་སྐད་ཆ་བཤད་སྟངས་ལྟ་ན་ཐན་དང་རྨི་ལམ་རྡོ་དང་སྟ་རེ་འདྲ་བོ་འདྲ་བོ་འདུག་བསམ་ཡ་གི་དེ་འདྲའི་གི་སོ་སོ་ལ་ཚོར་བ་སྐྱེ་གི་འདུག་ད་དངོས་གནས་དྲང་གནས། གྲོས་ཚོགས་དེ་འགོ་བཙུགས་ནས་ཕྱིན་ནས་ད་ལྟ་བར་དུ་སྐད་ཆ་དེ་བོད་མི་རིགས་ཀྱི་རྒྱལ་ཁབ་ལ་ཕན་ཐོགས་ནས་ཚིག་སྣ་གཅིག་བཤད་ཡོད་མ་རེད། ཧ་ལམ་གྲོས་ཚོགས་དེ་ཁོང་ཚོའི་ནང་ཡིན་པ་བཟོ་འདྲ་བོ། ཁོང་ཚོ་པ་བ་མ་བ་གི་བཙུགས་བཞག་རྒྱུ་ཡིན་པ་བཟོ་འདྲ་བོ་སྐད་ཆ་བཤད་གི་འདུག་དེ་སུ་ལ་མཐོང་ཆུང་རེད། བོད་རྒྱ་ཆེ་མི་མང་མཐོང་ཆུང་རེད། འདི་གང་ད་ནང་དེ་འཇིགས་བྱེད་འབའ་མོ་གི་འདི་ལ་ཟེར་བ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ལྟ་ཁྲིམས་ལས་ཚབ་དང་དེ་གཉིས་བཙན་འཛུགས་རེད་ལ་ཟེར། མེད་པའི་རེད་ལ་ཟེར། གལ་སྲིད་ཁོང་གཉིས་ཀ་བཙན་འཛུགས་དང་མེད་པའི་རྫུན་མ་ཡིན་ན་སྤྱི་འཐུས་དེའི་ནང་ལ་དངོས་གནས་རྐང་གཅིག་ཡོད་མ་རེད་ད་ཟེར། ཁྱོད་ཚོ་ཁོང་གཉིས་ཀྱི་མདུན་གྱི་གཏམ་རྫུན་མ་མ་རེད་དངོས་གནས་རེད་བསམ་ནས་དམ་བཅའ་ཕུལ་ཡོང་རེད་བ། སྤྱི་འཐུས་ཚོགས་གཙོ་གི་དམ་བཅའ་དེ་ནས་ཕུལ་ནས་ཁྱེད་ཚོ་དམ་བཅའ་དེ་ཚོགས་གཙོའི་མདུན་ནས་བླངས་ནས་ཁྱེད་ཚོ་སྤྱི་འཐུས་ཆགས་ཡིན་པ། སོ་སོ་རྐུབ་བཀྱག་དེ་དགོས་གི་བསམ་དུས་ཁ་བཙུམ། རྐུབ་བཀྱག་དེ་ཆགས་ཚར་ཡོང་དུས་ཨ་ནི་ཧམ་པ་རི་འདྲ་བཤད་གི་ད། ལས་རྒྱུ་འབྲས་རག་གི་མ་རེད། བྱ་བ་ལམ་འགྲོ་ཡོད་མ་རེད་ད། ཕ་མ་གི་སྤྱོད་པ་ལེགས་ན་འབྲས་བུ་དེ་ཕྲུ་གུ་ལ་སྨིན་གི་རེད་དོ་ལབ་ཡིན་ད། དེ་ང་ཚོ་མཐོང་ཡ་ཡོད། ཕ་མ་གི་སྐྱབས་ཤིང་རྣམ་སྨིན་ཚང་མ་ཕྲུ་གུ་ལ་འདུག་གི་རེད་ད། ཞེ་དྲག་ཞེ་དྲག་འཕག་འཚག་མ་རྒྱག་ན་དགའ་གི་རེད་བསམ་གི་ཡོད། ང་ཚོ་ལས་རྒྱུ་འབྲས་ཁས་ལེན་ནི་སྐྱེ་བ་སྔ་ཕྱི་ཁས་ལེན་ནི་རེད་བ། གནའ་སྔ་མ་རྒྱ་གུང་ཁྲན་ཏང་ཐོན་གྱི་རྒྱ་མིའི་སྔོན་ཐོན་ཡི་རྒྱུག་ཁྱི་ཡི་རྒྱུག་འདུག་འདུག་ལྷ་སྐུ་རྡོ་སྒོམ་སྐུ་ཕུབ་ལོ་མ་བརྡུང་དགོན་སྐུ་གཏོར་བསྟན་འདི་འདུག་ནི་ཚུལ་སོགས་ང་ཚོའི་མིག་མཐོང་ལག་བཟུང་ལ་ཨ་ནི་མཐར་ཐུག་གི་འབྲས་བུ་ག་འདྲ་འཕར་གི་འདུག་དེ་དག་གཅིག་པ་གཅིག་རྐྱང་ཡོང་གི་རེད་ད་ལབ་ཡིན་ད། དངོས་གནས་དྲང་ནས་མྱི་མ་དགའ་ན་ལྷ་མི་དགའ་ཟེར་དེ་འཇིག་རྟེན་བོད་ཀྱི་གཏམ་དཔེ་རེད་ར། དངོས་གནས་ད་རེས་ཀྱི་སྤྱི་འཐུས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་17་པ་གི་གཏན་འཇགས་ཚོགས་འདུའི་ཐང་དུ་གཞུང་རྒྱུ་འཕྲོག་བརླག་བཏང་སོང་བསམ་གི་ད་ཁྱོད་རང་སོ་སོ་ལ་བསྐུར་བའི་འགན་དབང་དུ་མ་ག་རེ་ཡིན་པ་ངོས་ཟིན་གི་མི་འདུག་བ། སོ་སོ་ལ་ལས་ཀ་ག་རེ་ཡོད་རེད། སོ་སོ་གི་ལས་འགན་ག་རེ་རེད། དེ་ངོས་ཟིན་གི་མི་འདུག་ད་ལྟ་དེའི་རྙིང་མ་གི་སྤྱི་འཐུས་དང་ད་ལྟ་ཨོ་སི་ཀྲི་ལི་ཡ་གི་དེའི་སྤྱི་འཐུས་དེ་ཚོ་སོ་སོ་གི་ལས་འགན་ག་རེ་སོ་སོ་གི་ག་རེ་བྱེད་ཀྱི་ཡོད་ཧ་གོ་གི་ཡོད་ས་མ་རེད། བཀའ་ཤག་ག་ཅིག་བཀའ་བློན་གི་ལས་འགན་བགོ་བཤའ་རྒྱག་དགོས་ང་གད་མོ་ཤོར་གི་འདུག་ད། བཀའ་ཤག་གི་བཀའ་བློན་མ་བསྐོས་རེད་ཁྱེད་ཚོ་ལམ་མ་འགྲོ་ག་མ་བཅུག་རེད། གྲོས་ཚོགས་ར་བ་ནང་གི་བཀའ་བློན་བཏང་དུས་ལམ་མ་འགྲོ་ག་མི་འཇུག་ནོ་དེ་སྲིད་སྐྱོང་རེད་ད་ཁྱོད་རང་ཚོ་གི་སྤྱི་འཐུས་རྣམ་པ་རེད། གཞན་ལ་ལྟ་བའི་མིག་ཡོད་ན་རང་ལ་གསལ་བའི་མེ་ལོང་དགོས་ཟེར་ར་རེད་ད། ད་འདི་དེ་རྙིང་མ་གི་སྤྱི་འཐུས་ལབ་གི་ཡོད་ད། ལར་རྒན་དེ་གླང་མགོ་དམར་པོ་དེ། ཧང་སང་རེད་ད་ཁྱོད་ཚོ། གཞུང་གི་འཕྲོག་བརླག་རེད་ཁྱོད་ཚོ། བོད་རྒྱ་ཆེ་གླང་མགོ་དམར་པོ་དེ་ཚོ་ངས་འདི་ལབ་གོ་ད། བོད་རྒྱ་ཆེ་མི་མང་གི་མང་ཚོགས་ཀྱི་སྐོར་དེ་གཅིག་ཟ། དགོན་པའི་ནང་གི་སྐོར་དེ་གཅིག་ཟ། ཁྱོད་ཚོ་སྐོར་གི་ཤི་ཡ་རེད་ད། ཤི་གསོན་གཉིས་ཀྱི་ཟ་མ་ཟ་བསྡད་ཡོད། ཡག་པོ་བཤད་ན་མ་བཤད་ན་ཤི་གསོན་གྱི་ཟ་མ་ཟ་འདུག་ནི་ཡིན་པ། ད་ལྟ་རྫིག་པོ་འདྲ་བཤད་ཡོང་གི་འདུག་ཁྱེད་ཚོ། འོ་དེ་ཡིན་དུས་ད་ང་ཚོ་མང་ཚོགས་ཀྱི་བསམ་བློ་གཏོང་ཡག་གི་དུས་ཚོད་དུ་སླེབས་འདུག་བསམ་གི་འདུག་ངས་དངོས་གནས་དྲང་ནས་ཡིན། མང་ཚོགས་ཀྱི་ད་ཁ་བཙུམ་ནས་བསྡད་ཡག་གི་དུས་ཚོད་དུ་མ་རེད། ད་ང་ཚོ་གི་རེ་འབོད་བཞིན་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ལ་ད་ཅིག་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་ལ་རེ་བ་བརྒྱབ་སྙན་ཞུ་བརྒྱབ་ནས་འགྲོ་ས་མེད་པ་དེ་ད་ང་ཚོ་གསལ་པོ་གསལ་རྐྱང་ཧ་གོ་རེད། ད་ང་ཚོ་ད་རེས་གྲོས་ཚོགས་ར་བ་འདིའི་ནང་ནས་ང་ཚོ་གསལ་བོ་གསལ་རྐྱང་མཐོང་གི་འདུག་གླང་མགོ་དམར་པོ་ཚོ་གི་མཐར་ཕར་བལྟས་སོང་ན། ད་ཁོང་ཚོ་གི་དེ་ལྟར་སྤྱི་འཐུས་ཁ་ཤས་ཀྱི་མཐར་ཕར་བལྟས་སོང་ན་བསྡུར་ས། དམིགས་འབེན་བཅོས་ས། དགྲ་བོ་ལས་ཁོང་ཚོ་སེམས་པ་ངན་པ་འཆང་ས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་རེད་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁྱེད་ཚོ་ག་རེ་བྱས་བཞག་སོང་། ན་ནིང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཚང་མ་འཕོ་འགྱུར་བཏང་མ་ཁ་ན་ཨ་འབྲུག་ཚེ་བརྟན་གྱིས་ཆེས་མཐོའི་ཁྲིམས་ཞིབ་ཁང་སྟོང་པ་མེད་པ་ཆགས་པ་མ་རེད། ད་རུང་ཁྲ་ལམ་མེ་ཡོད་རེད། རྐུབ་བཀྱག་གི་སྤྱི་འཐུས་བརྩི་གི་འདུག་འདི་ཁྲིམས་དཔོན་བརྩི་གི་འདུག་མིན་ན་ཁང་པ་འདི་གི་ཁང་པ་ཅིག་གི་ནང་གི་ཁྲིམས་ཞིབ་ཁང་བརྩི་གི་འདུག་ད་དེ་རིང་སྤྱི་འཐུས་རྒྱུན་ལས་ཀྱི་གྲོས་ཆོད་དེ་ད་ལྟ་ཁྲིམས་ཞིབ་བསྐྱར་ཞིབ་ཡིག་ཆ་དེ་གི་ཧ་གོ་གི་འདུག་ད་མ་འོངས་པ་ང་ཚོ་ཁྲིམས་གཞི་བསྐྱར་བཅོས་བྱེད་དཔེ་མང་པོ་འདུག་འོས་བསྡུ་སྒྲིག་གཞི་གི་བསྐྱར་བཅོས་དགོས་ཀྱི་འདུག་ད་ང་ཚོ་ལ་གླང་མགོ་དམར་པོ་དེ་ཚོ་རྩ་བ་ཉིད་ནས་དགོས་ཡ་མི་འདུག་ཟེར་ཡ་ཡིན་ད། གླང་མགོ་དམར་པོ་བཞག་ན། གླང་མགོ་དམར་པོ་ཚོ་རྐུབ་བཀྱག་སྒང་བཞག་རག་ད། དེའི་ཚབ་ལ་ཁྱི་ཅིག་ཉར་ན་ཡག་ས་རེད། ངོ་མ་ཡིན་ད། གླང་མགོ་དམར་པོ་དེ་ཚོ་ཁྱི་ཅིག་ཉར་ན་ཁྱི་དེ་གི་བདག་པོར་སྲུང་སྐྱོབ་བྱེད་ཀྱི་རེད་ད། བདག་པོ་ལ་གནོད་པ་བྱས་ནས་བུད་ན་ཁོ་གི་ཅིག་མ་ཐུབ་ན་ད་ཁོ་གི་ཅིག་སོ་རྒྱག་མ་ཐུབ་ན་ངར་ན་ཅིག་སྐྱག་འདྲ་བཙོང་ནས་ཁོ་གི་དེ་སྲུང་སྐྱོབ་བྱེད་ཀྱི་རེད་ད། ང་ཚོ་ད་ཚོ་གླང་མགོ་དམར་པོ་དེ་གི་ཕྱི་གི་དགྲ་སུ་ཡིན་ནང་གི་གཉེན་སུ་ཡིན་ངོ་དེ་ཤེས་གི་མི་འདུག་བ། གླང་མགོ་དེ་ཚོ་གི་དགྲ་དེ་གྲོས་ཚོགས་ར་བ་ནང་འདུག་ད་ལྟ་ཅིག་བཀའ་ཤག་གི་ལས་དོན་སྐོར་ལ་ཅིག་དེའི་བཀའ་བློན་གི་སྐོར་ལ་ཅིག་ལས་དོན་བགོ་བཤའ་རྒྱག་གི་ཟིག་ང་གད་མོ་ཤོར་གི། དེ་གླང་མགོ་དམར་པོ་ད་ལྟ་རྙིང་མ་གི་སྤྱི་འཐུས་ལ་རྒན་དེ་ལ་ཡིན་ད། ཁྱོད་མྱིང་ང་ད་གཞན་ལ་ཁ་ད་ཤ་ལ་ལ་རང་ལ་མགོ་འཁོར་སྐྱེ་ལ་ལ་ཟེར་རྒྱུ་ཁྱོད་རེད་དོ། དམིགས་སུ་བཀར་བའི་ངས་དེ་ཚོ་ལབ་གི་ཡོད་ད། གླང་མགོ་དམར་པོ་དེ་ཚོ་ལབ་དགོས་ད། བོད་རྒྱ་ཆེ་མི་མང་གི་དངོས་གནས་དྲང་གནས་ཧ་གོ་དགོས་ད། གཉིད་སད་དགོས་གི་དུས་ཚོད་དུ་སླེབས་ཡོད་རེད་ད། ངས་ནན་མོ་ཞིག་ཧོ་ངན་ཚིག་ག་ཡོང་གོར་མིན་ཀའོ་ཆེ་ལ་ཡོང་གོར་ཡིན་ད། ངས་ད་འདི་གི་དགོངས་དེ་བཤད་ཡིན། ཆོས་བརྒྱུད་ཀྱི་བསྟན་བདག་བླ་ཆེན་རྣམ་པ་ཚང་མ་གི་བསམ་བློ་བཏང་ཡག་དུས་ཚོད་དུ་སླེབས་ཚར་རེད་ཟེར། གལ་སྲིད་ནང་བོད་བརྒྱུད་ནང་བསྟན་འདི་ལ་བོད་རྒྱ་ཆེ་མི་མང་མང་ཚོགས་ཀྱིས་དགོས་གི་ཡོད་ན། ཁྱེད་རྣམ་པ་གི་ཆོས་བརྒྱུད་སོ་སོ་གི་བཏང་བ་གི་འཐུས་མི་དེ་བདག་པོ་རྒྱག་ཡག་གི་དུས་ཚོད་དུ་སླེབས་ཡོད་རེད་ཟེར་ཡིན་ད། ང་ཚོ་སྔོན་མ་གི་སངས་རྒྱས་ཀྱི་བསྟན་པ་ཐོག་དང་པོ་དེ་རྒྱ་གར་ནས་དར་ཡོང་རེད། ནང་ཆོས་དར་ས་དེ་མཐའ་མ་སྔོན་མ་རྒྱ་གར་ནས་ག་འདྲ་ནུབ་ཡོད་མེད་དེ་ངས་ཁྱེད་ཚོ་སྤྱན་རས་གཟིགས་མ་ནས་ལུང་གོ་གི་མ་རེད་བ། ལོ་རྒྱུས་ག་འདྲ་ཡིན་མིན་ཚང་མ་གི་ཤེས་ས་རེད། ད་ལྟ་ང་ཚོ་དེ་ལས་ཞེད་སྣང་ཚ་རེད་ད། ད་ལྟ་ང་ཚོ་གི་འདི་ཆོས་བརྒྱུད་ཀྱི་གླང་མགོ་དམར་པོ་འཐུས་མི་ཡིན་ཟེར་ནས་གླང་མགོ་དམར་པོ་དེ་ཚོ་བྱེད་སྟངས་དང་ལས་སྟངས་སྤྱིར་བཏང་། ང་ཚོ་ལ་གླང་མགོ་རྩ་བ་ཉིད་ནས་དགོས་ཡ་མི་འདུག་ཟེར་ཡིན་ད། ང་ཚོ་ལ་དངོས་གནས་དྲང་ནས་གླང་མགོ་འདི་ཚོ་དགོས་ཡ་རྩ་བ་ཉིད་ནས་མི་འདུག་ད་ལྟ་ང་ཚོ་ཅིག་ཁོ་རང་ཚོ་གི་བསམ་དོན་ན་བསམ་ཐོག་འགྲོ་ནི་ཟིག་ཡོད་ན། རྒྱ་མིའི་རྒྱུག་ཁྱི་དང་རྒྱ་མི་ལ་དངོས་སུ་བསྟན་པ་གི་རྒྱ་མི་དང་ལག་འབྲེལ་བྱས་ནས་ང་ཡིན་ད། རྒྱ་མི་ལ་དགོས་ནི་ང་རེད་ད་ཟེར་ནི་ཚོ་གི་ཚབ་ཡིན་ནི་བཤད་གི་འདུག་ན་ནིང་ཨ་འབྲུག་ཚེ་བརྟན་གི་སུད་སི་གི་བསྟན་ཚེ་ཟེར་ནི་བཤད་སོང་། ད་བཙན་བྱོལ་སྒྲིག་འཛུགས་དེ་ལ་དགྲ་ཁ་གཏད་བཅའ་བར་ལྟ་ནས་ཡོད། ད་སྔ་ལོ་རྒྱུས་ཐོག་བྱུང་མ་མྱོང་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྒོ་རེག་དམར་པོ་གི་དར་ཤོག་དམར་པོ་གི་སྒང་ཡི་གེ་སྦྱར་ནས་གི་ངན་པ་སླར་གསོ་དེ་ལ་རྒྱབ་སྐྱོར་སུ་རེད་འདུག་གླང་མགོ་དམར་པོ་དེ་སུ་རེད་འདུག་ད་གསལ་བོ་གསལ་རྐྱང་རེད་འདུག་དེ་ཚོ་རྒྱབ་ལོགས་ལ་སུ་ཡོད་མེད་དེ་ཧ་གོ་འདུག་གླང་མགོ་དམར་པོ་དེ་ཚོ་ཁོང་ཚོ་གླང་མགོ་དམར་པོ་ཚོ་དེ་ཚོ་དེ་ད་ལྟ་ངན་པ་སླར་གསོ་གི་འཐུས་མི་གྲོས་ཚོགས་ནང་སླེབས་རྒྱུ་རེད་མ་གཏོགས། ངས་བལྟས་ན་ཆོས་བརྒྱུད་ཀྱི་སྐུ་ཚབ་འདྲ་བོ་རྩ་བ་ཉིད་ནས་མཐོང་གི་མི་འདུག་ད། རྒྱལ་དར་གྱི་མགོ་རྔ་མི་ཤེས་ནས་ད་ནི་ངན་པ་སླར་གསོ་ཟེར་ཨ་རིའི་ལུང་པ་ལ་བསྡད་དེ་ཨ་རིའི་རྒྱལ་དར་མགོ་རྔ་ལོག་འདུག་ནི་ཡོད། ད་ག་རང་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཀྱི་འདི་ས་སྐྱ་གི་སྤྱི་འཐུས་གངས་ཅན་རྒྱལ་པོ་ཆུང་བ་ཨ་ར་ཡོད་ཀྱོ། སོ་སོ་གི་རྒྱལ་ཁབ་ཀྱི་རྒྱལ་དར་མཐོང་ག་ཚོད་བྱེད་འོས། ད་ལྟ་ཅིག་ཁོ་སོ་ཅིག་རྒྱལ་ཁབ་ལ་ཞེན་ཁོག་ཡོད་མདོག་འདུག་གད་མོ་རྐུབ་ཀྱི་ནང་གི་ཤོར་གི་འདུག་ད། ད་ལྟ་ཁ་སང་ནོར་ཝེ་ལ་ད་ཡང་སྲིད་ཀྱི་སྐོར་ལ་ཅིག་ཞིབ་འཇུག་བྱེད་ཀྱི་འདུག་དེ་ག་གང་མིན་ཚད་ཡིན་ཟེར་ག་དེའི་ནང་ལ་བོད་པ་གི་མི་གཉིས་སླེབས་དུས་ཡང་བཀའ་ཤག་ལ་ནག་ཉེས་འདྲ་བོ་ཡར་བཙུགས་ནས་མཛུབ་གུ་བཙུགས་བྱེད་ཀྱི་འདུག་ཡིན་ནའི་ད་ལྟ་སྐལ་རྡོར་གྱི་ཐའེ་ཝན་ན་ད་ལྟ་འདི་འགྲུབ་ཆེད་དུ། མ་འོངས་པ་གི་རྒྱལ་བ་རིན་པོ་ཆེ་ཡང་སྲིད་ཀྱི་རི་སོར་སི་ནང་ཅིག་ཅིག་ཡིན་དེའི་སྐོར་ཡིན་ཟེར་ནས་ཞལ་འདེབས་འདི་སློབ་ཀྱི་འདུག་དེའི་སྐོར་ཚིག་གཅིག་བཤད་གི་མི་འདུག་ག་རེ་རེད། ད་འདི་བཀའ་ཟུར་བློ་བཟང་སྙན་གྲགས་ཀྱི་མྱིང་བཟུང་ཅིག་ཞེ་བོ་སྐད་མགོ་མཐོན་པོ་བཤད་གི་འདུག་དེ་ཚོ་ལ་དགྲ་སྡང་པོ་ཞེ་བོ་ཡོད་རེད། ད་སོ་སོ་གི་བློ་ཐག་ཉེ་ས། སོ་སོ་གི་ཕྱོགས་འདྲ་ཞིག་ཡོད་ས། སོ་སོ་གི་ཅིག་བསམ་ཚུལ་གཅིག་པ་དེ་ཚོ་གར་ཕྱིན་ན་ཚིག་གཅིག་གཏོང་གི་ཡོད་མ་རེད། སྐལ་རྡོར་དེ་ཚོ་ཁྱོད་ཚོ་ད་ནི་གྲོས་ཚོགས་ནང་ཁྱོད་ཚོ་གར་ཕྱིན་བཤད་མེད། གར་ཕྱིན་བཏོན་མེད། ཁོ་གར་ཕྱིན་ནས་རྒྱལ་བ་ཡང་སྲིད་སྐོར་གྱི་སྐོར་ལབ་ནས་ཐའེ་ཝན་ནས་ཞལ་འདེབས་སློང་གི་རེད། དེ་ངས་གླེང་གོ་མ་རེད། དེ་ཚོ་དྲི་བ་ཡིན་ད། ད་འདི་ས་སྐྱ་གི་དེ་གངས་ཅན་རྒྱལ་པོ་ཆུང་བ་དེ་གི་ག་རེ་ལབ་གི་འདུག་རྒྱ་མིའི་དྲ་རྒྱ་ཁ་ཤས་ཀྱི་མྱིང་འདི་སྐད་མགོ་མཐོན་པོ་ཡིན་ནི་གྲོས་ཚོགས་ར་བ་ན་ཁྱོད་ཀྲུང་གོ་གུང་ཁྲན་ཏང་ཟེར་གི་སྐུ་ཚབ་ཏང་ཡིན་པས། ཁྱོད་ཀྲུང་གོ་གུང་ཁྲན་ཏང་གི་སྐུ་ཚབ་རེད་པས་ཁྱོད། བོད་སྐད་ཀྱི་ཐོག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་གི་མི་འདུག་ཀྲུང་གོ་གུང་ཁྲན་ཏང་ཟེར་སུ་ལ་བརྡ་ལན་སྤྲད་དགོས་རེད་ཁྱོད། ཁྱོད་རྒྱ་མི་ཀྲུང་གོ་འདི་རྒྱ་མི་གཞུང་ཚབ་ཀྱི་ཁྱོད་གྲོས་ཚོགས་ར་བ་ནང་ལ་ཀྲུང་གོ་གུང་ཁྲན་ཏང་ཁྱབ་བསྒྲགས་བྱེད་ག་སོང་ཟེར་བཏང་སོང་བས། དྲ་རྒྱའི་ཁ་བྱང་འདི་སུས་ནག་ཀློག་ཤེས་ཀྱི་རེད་དོ་ཞག་དྲ་རྒྱ་ཟིག་གི་ཁ་བྱང་ཀློག་ཤེས་ན་དྲ་རྒྱ་ཟིག་གི་ནང་ལྟ་ཤེས་པ་ཙམ་གྱི་ཞེ་བོ་མཁས་པ་ཡིན་དྲན་དགོས་ས་རེད། མི་དགོས་ས་ལ་ལྷག་དགོས་ས་ལ་ཆད་ཟེར་ཏེ་ཁྱོད་ཚོ་གླེང་གོ་མ་རེད་དོ་ཚོ་རེད་འདུག་བོད་མི་མང་ཤག་ཚང་གཉིས་ཀྱི་རྒྱུག་གི་འགྲོ་སོང་དང་ཁྱོད་ཚོ་ཕྱིར་བསྡུའི་སྐོར་སྐྱོད་དང་འཇོག་དུས་ཁ་ལ་ཟྭ་བརྒྱབ་འདུག་ཁ་ལ་ལྡེ་མིག་རྒྱག་ཟྭ་བརྒྱབ་རྒྱུ་འདྲ་འདྲ་ཕྱི་རྒྱལ་གྱི་མི་རིགས་འདི་མགོ་སྒུམ་ཉམ་ཆུང་ཆུང་བསྡད། གྲོས་ཚོགས་ར་བ་ནང་བསྡད་དེ་སྟག་དང་སེང་གེ་ཡིན་མདོག་མདོག་བྱས་ནས་སྐད་ཆ་བཤད་གི་འདུག་ངོ་ཚ་གི་མི་འདུག་ཁྱོད་ཚོ། ཁྱོད་ཚོ་ན་ནང་འདི་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཨ་མི་རི་ཀ་ཝ་ཤིང་ཊོན་ནང་ཚོགས་དུས་ཁྱོད་ཚོ་གི་ཚོགས་འདུའི་ནང་ག་རེ་བསྡད་ཡོད། ང་ཚོ་ཚང་མ་མཐོང་གི་ཡོད། འོ་དེ་ཡིན་དུས་ད་ག་རེ་ཡིན་ངས་འདོད་རྡོག་རྡོག་ངས་ག་རེ་བཤད་དགོས་ཟེར་ན་བོད་རྒྱ་ཆེ་མི་མང་ཁ་ཚ་མི་འདུག་ཡང་མ་རེད་ཟེར། ང་ཚོ་འདི་ཕུ་ཡིན་བསྡད་ཡ་ར་མི་འདུག་ཟེར། སྙན་ཞུ་ཕུལ་ས་ནི་ང་ཚོ་མི་འདུག་གསལ་པོ་གསལ་རྐྱང་ཆགས་སོང་ཨང་། ང་ཚོ་སྙན་ཞུ་ཕུལ་ནས་རེ་བ་ག་ཚོད་རྒྱག་ཡོད་མེད། རེ་བ་ག་ཚོད་ཡོད་མེད། རེ་འདུན་བྱས་ནས་ག་ཚོད་ཕན་ཡོད་མེད། ད་ང་ཚོ་མི་མང་གི་ལས་འགན་མ་བསྐུལ་དང་བླངས་ཀྱི་ཐོག་ནས་ལས་འགན་འདི་མ་སྤེལ་ན་ད་ང་ཚོ་སོ་སོ་ལ་སྒྲིག་འཛུགས་ཅིག་དང་གཞུང་ཅིག་དགོས་ན་ང་ཚོ་འགུལ་སྐྱོད་བཏང་ཡ་ར་དུས་ཚོད་དུ་སླེབས་འདུག་མ་སྔ་མ་ཕྱི་རེད་འདུག་ད་དེ་མི་དགོས་འོ་ཆགས་ན་ཆགས་རྡིབ་ན་རྡིབ་འོ་བསམ་ན་ད་ད་ག་རང་རེད། དེ་དེ་འདི་ད་ཆོས་བརྒྱུད་ཀྱི་གླང་གོང་མ་རུ་ཚོ་བསམ་ཐག་འགྲུབ་རེད་ཚར། ཁོང་ཚོ་གི་དམིགས་ཡུལ་དང་ཁོང་ཚོ་གི་བསམ་དོན་ལ་འགྲོ་ག་འཇུག་མི་འཇུག་དེ་བོད་རྒྱ་ཆེ་མང་ཚོགས་ཀྱི་ལག་ཡོད་རེད། ཚད་ལས་བརྒལ་གི་འདུག་ད་གླང་གོང་མ་རུ་དེ་ཚོ་དངོས་གནས་ཧང་སང་བ་རེད་ད། ད་ཐེངས་ཀྱི་གཞུང་གི་འགྲོ་སོང་བཏང་ནས་གཞུང་གི་ཟླ་ཕོགས་སྤྲད་ནས་གྲོས་ཚོགས་ཀྱི་རྡ་རམ་ས་ལ་ཡོང་ནས་ཚོགས་འདུ་འཚོགས་ཡ་འདི་ཚོ་སྤྱི་ཚོགས་ཐོག་ལ་རྒྱ་ཆེའི་མང་ཚོགས་ཀྱི་བར་དཀྲུག་ཤིང་ཟིག་ག་རེ་རྒྱག་ཡ་རག་གི་ལྟ། སྤྱི་ཚོགས་འདི་བརྡབ་གསིག་ག་རེ་བཏང་ཡ་རག་གི་འདུག་ལྟ་ནི་རེད་འདུག་མ་གཏོགས་ཀྱི་བོད་མིའི་རྩ་དོན་འགྲུབ་ནི་ད་བོད་མི་རིགས་ཀྱི་ཕན་ཐོགས་ཐོགས་ཡ་རྩ་བ་ཉིད་ནས་སླེབས་མི་འདུག་ད། ཁྱེད་ཚོ་གླང་གོང་མ་རུ་ཚོ་དངོས་གནས་དྲང་ནས་ཁོ་ཆད་རེད། ཡིད་ཆད་ཚར་རེད། རེ་བ་རྩ་བ་ཉིད་ནས་ཟད་ཚར་རེད་ཁྱོད་རང་ཚོ་ལ། ཨོ་དེ་འདི་རྣམ་པ་ཚང་མ་ད་ནི། ཅིག་ངས་ནམ་རྒྱུན་དུ་ངས་བཤད་གི་འདུག་རྒྱུ་རེད། ང་ཚོ་འདྲ་བོ་ཡིན་ན་སོ་སོ་རང་ཉིད་འདྲ་བོ་ཡིན་ན། ཨ་མི་ཀྱག་འདྲེ་གི་དེ་དག་ཀྱག་ན་གྲོང་གི་ལྷང་ཧད་གི་ལོར་གྱི་རེད། གཏམ་མི་བཤད་ཁ་མེད་ཁོང་ཚོ་དེ་རེད། གླང་གོག་གི་དེ་རེད། ཨེ་ནི་དེ་ཡང་མ་བཤད་རང་བཤད་ཁེ་གི་འདུག་ར། ད་ང་ཚོ་ཁ་ཙམ་བསྡད་ཡ་ནི་དུས་ཚོད་མ་རེད། ངས་བཤད་ནི་ཅིག་རེད་གི་མ་རེད། ད་ཡིན་ན་དྲ་ཐོག་ཡོང་བཤད་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན་མྱི་མང་པོ་ཟིག་གི་ཧ་གོ་གི་མ་རེད། མྱི་མང་པོ་ཟིག་གི་ཡང་ལྟ་ཐུབ་གི་ཡོད་མེད་ད་ཚང་མ་དེ་ཡིན་དུས་གི། འོ་དེའི་ཆེད་དེ་ཅིག་སོ་སོ་གི་སེམས་པའི་ནང་ཡོད་ནོ་ད་སོ་སོ་གི་དེའི་བསམ་བློ་དེ་དེ་ཡིན། ཨོ་རེད་རེད་རེད། ད་ག་རེ་ན་འདི་འོ་ད་ཐབས་ལམ་གཅིག་ཡོད། ཐབས་ལམ་གཅིག་ཡོད། བདེན་པར་རྒྱབ་སྐྱོར་ཚོ་ཞབས་ཏུ་ཅིག་ཆུ་སྐྱིད་ད་ཅིག་ད་སོ་སོ་འདྲ་ཡིན་ན་དུ་བསམ་དགོས། ད་ཆོས་བརྒྱུད་ཀྱི་བསྟན་བདག་བླ་ཆེན་རྣམ་པ་ཚང་མ་གི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་དཔུང་བ་དཔུང་འདེགས་གཡས་པ་གཡོན་སྐྱོར་གྱི་མཉམ་དུ་ཡོང་ཡོད་རེད། བཅར་འདྲི་མཉམ་སྦྲགས་བྱས་པ་རེད། ད་འདས་མ་ཐུག་བར་དུ། ད་སྐབས་16་17་ན་མ་ཐུག་བར་དུ་འདི་མོ་རྙོག་དྲ་ཅིག་བྱུང་ཡོད་མ་རེད། ཨ་ནི་སྤྱིར་བཏང་གི་ང་ཚོ་གི་སྐད་ཆ་ལ་མཐོ་དམན་དང་ཚིག་ལ་རིང་ཐུང་མང་པོ་ཅིག་ཡོད། འཇིག་རྟེན་གྱི་ཆོས་ཉིད་རེད། དེ་ལ་ཧ་འཐོར་ཡ་དང་ཧ་ལས་ཡ་དང་ཧང་འཐོར་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ཆོས་ཉིད་ཆགས་བསྡད་རེད། ཡིན་ནའི་སྐབས་16་པ་དང་སྐབས་17་པ་གི་ནང་གི་གླིང་མགོ་དམར་པོ་འདི་ཚོ་ཚད་གཞི་ལས་དཔེ་དེ་བརྒལ་སོང་། དེ་ཡིན་དུས་ད་འདི་ཡ་ད་དངོས་གནས་དྲང་གནས་ཀྱི་ཆོས་བརྒྱུད་ཀྱི་བླ་ཆེན་བསྟན་བདག་རྣམ་པས་བདག་པོ་རྒྱག་ཡ་གི་དུས་ཚོད་ད་སླེབས་བསྡད་ཡོད་རེད་ད། ཁོང་ཚོ་གི་སྤྱོད་པ་ལོག་ནས་བོད་རྒྱ་ཆེ་མི་མང་གི་སེམས་ཁམས་ག་ཅིག་སྐྲག་པ་རེད། བོད་མི་རིགས་ཀྱི་མཐུན་ལམ་ག་ཚོད་ཀྱི་གནོད་སྐྱེལ་བ་རེད། བསམ་བློ་ཡག་པོ་བཏང་དགོས་གི་རེད། བསྟན་བདག་བླ་ཆེན་རྣམ་པ་ཡིན་འདྲ་བ་དང་། མང་ཚོགས་ཀྱི་ཁྱེད་རང་རྣམ་པ་གི་བླ་ཆེན་རེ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 ་གི་མདུན་ལ་མ་བཅར་གོང་ནས། མཁས་པའི་རང་ཤར་སྐམ་པོ་རང་འབར་ཟེར་གྱི་ཟིག་ཡོད། འགན་འཁུར་ནས་བོད་སྤྱི་བ་དང་བོད་མི་རིགས་ཀྱི་རྒྱལ་ཁབ་རྩ་དོན་འདི་ལ་འགན་འཁུར་ནས་སོ་སོ་གི་བཏང་བཞག་རྒྱུ་གི་འཐུས་མི་འདི་ལ་སོ་སོ་གི་འགན་ཅིག་འཁུར་དགོས་གི་རེད་ད། དེའི་འགན་ཅིག་འཁུར་མ་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས་ཧ་ཅང་གི་ཐབས་སྡུག་རེད་བསམ་གི་འདུག་ད། ད་ཁྱེད་རྣམ་པ་གི་སྐུ་ཚབ་བཏང་བཞག་རྒྱུ་གླིང་མགོ་དམར་པོ་དེ་ཚོ་ལ་ལྟ་ད། གྲོས་ཚོགས་ར་བའི་ནང་སྐད་ཆ་བཤད་སྟངས་ལྟ་ད། ང་ཚོ་ནམ་རྒྱུན་གྱི་ཁ་དཔེ་ཟེར་ནོ་ན། དགེ་འདུན་པ་ཟེར་ཏེ་དད་ལྡན་དང་བ་འདྲེན་པའི་མིག་རྒྱན། འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་ཟེར་དགོས་ནི་མ་རེད། མྱི་སྨྱོན་པ་རབ་བཟི་ཟིག་ད་ཡར་ལངས་ནས་བཤད་གོ་ནི་རེད། བཤད་དེ་མོ་དགེ་འདུན་པ་ཟིག་ཡོད་རེད་པས། སངས་རྒྱས་ཀྱི་བླ་བཟའ་ཟིག་ལས་ཡ་གོ་ནི། ད་གྲོས་ཚོགས་ར་བའི་ནང་ལ་མྱི་སྐྱ་བ་ག་ཚོད་འདུག་དེ་ལས་ཐབས་སྡུག་བ། སྐད་ཆ་བཤད་སྟངས་མེད་ནི་ལུས་ཀྱི་རྣམ་འགྱུར་སྤྱོད་པ་མེད་ནོ་མེད་རེད། ཁ་ནས་བོད་ཅིག་ཅིག་མིག་མིག་ཟེར། དོན་ངོ་མ་དམིགས་ཡུལ་དེ་དགྲ་ཤ་ར་བཞག་གཏོར་མ་ནུབ་པ་རྒྱབ་བསྡད་གི་འདུག་ཁོ་ཚོ་ག་དུས་ཡིན་ན་ད་སྐབས་16་17་གཉིས་ཆ་ལ་དེ་རེད་འདུག་དེ་ཡིན་དུས་ད་ང་ཚོ་མ་འོངས་པ་ད་ཅིག་མི་མང་གི་རེ་འདུན་བྱས་ནས་སྙན་ཞུ་རྒྱག་ས་དེ་རྩ་བ་ཉིད་ནས་མི་འདུག་བསམ་གི་འདུག་ད་མི་མང་གི་མ་བསྐུལ་དང་བླངས་གི་མི་མང་གི་འགུལ་སྐྱོད་ཅིག་མ་བཏང་བ་ཡིན་ན་རྩ་བ་ཉིད་ནས་འགུལ་སྐྱོད་རྒྱག་ནི་དེ་རྩ་བ་ཉིད་ནས་རེད་མི་འདུག་དེ་ཡིན་དུས་ང་ཚོ་གི་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡར་བསྐོ་དགོས་གི་རེད། མ་བསྐོས་ན་ཛ་དྲག་ག་ཚོད་ཆགས་དགོས་མེད་དེ་རྣམ་པ་ཚང་མ་གི་ཤེས་ས་རེད། གྲོས་ཚོགས་གི་ནང་ལོགས་ལ་སྲིད་སྐྱོང་གི་སྐུ་ངོ་སྲིད་སྐྱོང་གི་འགྲེལ་བཤད་རྒྱག་སོང་། དེ་མིན་ན་ང་ཚོ་ཚང་མ་གི་ཤེས་གི་ཡོད། འོ་དེ་ཡིན་དུས། དེ་དང་ཞོར་དུ་ང་ཚོ་གི་འོས་བསྡུ་གི་སྒྲིག་གཞི་འདི་ལ། འོས་བསྡུ་ལས་ཁུངས་ཀྱི་སྒྲིག་གཞི་འདི་ལ་བསྐྱར་བཅོས་ཅིག་མ་བཏང་ན་ད་རྩ་བ་ཉིད་ནས་ཡོང་ཐབས་མི་འདུག་ད་ལྟ་མུ་མཐུད་ནས་འོས་བསྡུ་གི་སྒྲིག་གཞི་དེ་འདི་རིགས་ཅིག་གནས་བསྡད་ཡིན་ན་ང་ཚོ་རྩ་དོན་རྩོད་ཡ་ཕར་ར་རྩ་དོན་ཞིག་ཡ་རེད་ཤག་ཞིག་ཡ་ཡིན་པ་གི་རྟགས་དང་ལྟས་ངན་འདྲ་བོ་ག་བ་གྲོས་ཚོགས་ར་བ་ན་བསྟན་གི་འདུག་སྤྱིར་བཏང་འདི་ཚོ་ང་ཚོ་གྲོས་ཚོགས་ཀྱི་ནང་གི་འཐུས་མི་འདི་ཚོ་ད་ལྟ་ངས་དྲང་མོ་ཡི་ཁ་ཆེ་ཉེས་མེད་ཀྱི་ཁ་ཆེ་འདི་འདི་བྱེད་ལྷོད་མེད་ཀྱི་ཁ་ཆེ་ཡིན། ག་རེ་ལབ་ན། གྲོས་ཚོགས་ཀྱི་ཚོགས་འདུ་དེ་ཚོགས་ས་དེ་བོད་མི་རིགས་ཀྱི་རྩ་དོན་གྱི་ཆེད་དུ་བཤད་ས་ལས་མི་འདུག་འདི་ཚོ། སོ་སོ་གི་ཅིག་མྱི་ཅིག་གི་ངག་ནོ་གི་དེ་ལ་ངོ་སོ་ལེན་ས་ལས་འདུག་ད་འདི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལ་ཡིན་ད་ངས། གཅིག་ག་ལན་སྐྱེལ་ས་ཚིག་100%་འདུག་ར་མགོ་ཕན་བདེ་དེ་ཚོ་དྲང་མོ། གཅིག་ག་ལན་སྐྱེལ་ས་ཚིག་100%་འདུག་འདི་ཚོ་ལ། ལ་ཡ་དེ་རྒྱ་ཆེའི་མང་ཚོགས་ལ་ལས་ད་གོ་བརྡ་སུ་ལ་སྤྲད་དགོས་མིན་ཧ་གོ་གི་མི་འདུག་ད། འོ་དེ་འདི་ད། རྣམ་པ་ཚང་མ་གི་འོས་བསྡུ་སྒྲིག་གཞི་བསྐྱར་བཅོས་མ་བཏང་ནས་གོང་ལ་ད་སྤྱི་འཐུས་སྐབས་17་པ་འདི་ཚོ་འདྲ་བོ་ཆགས་ཟིན་ན་ལོ་གཉིས་དང་ཕྱེད་ཀ་ཟིག་ལྷག་ཡོད་རེད། འདིའི་རིང་ལ་ཚོགས་འདུ་ག་དུས་འཚོགས་ན་འཚོགས། ཁྱོད་རང་ཚོ་ག་རེ་རྩོད་པ་བརྒྱབ་ན་བརྒྱབ། དེ་ཐད་གཏོང་དུ་རྩ་བ་ཉིད་ནས་གཏོང་དགོས་ཡ་མི་འདུག་བསམ་ད། མང་ཚོགས་སྐྱིད་པོ་འདུག་ཡ་འཇུག་གི་མི་འདུག་ཁྱེད་ཚོ། མང་ཚོགས་འཁྲུག་ཐུབ་ག་འཇུག་ནོ། མང་ཚོགས་ནང་ལ་ཞི་བདེ་ལྷིང་འཇགས་མེད་ག་འཇུག་ནོ་དེ་གཙོ་བོ་ཁྱེད་ཚོ་རེད། གྲོས་ཚོགས་ར་བ་འདི་འདྲའི་གི་རྩ་ཆེན་པོ་ཟིག་བརྒྱུད་ནས་ཁྱེད་ཚོ་སོ་སོ་གི་སྒེར་གི་འདི་བྱེད་གི་ད། ཐབས་སྡུག་དཔེ་རེད་ད་ཁྱེད་ཚོ། ཁ་ཤས་གྲོས་ཚོགས་སྤྱི་འཐུས་རེ་ཟུང་ལབ་ད། ང་ཚོ་གྲོས་ཚོགས་ནང་བཟང་ངན་བཟང་ངན་ཡོད་ནི་མ་གཏོགས་གི་ང་ཚོ་ཕྱི་ལོགས་ལ་ན་ཧ་ཧོ་ཧོ་ཕར་ཟ་མཐོང་ཟ་འགྲོ་གོ་ཟེར། ཁྱོད་ཚོ་སྒེར་གྱི་མཐུན་མ་མཐུན་གྱི་སྐད་ཆ་མ་རེད་ད། ཁྱེད་ཚོ་སྒེར་གྱི་ཟ་རིས་འཐུང་རིས་ཡོད་ན་ཁྱེད་ཚོ་ཧ་ཧ་ཧོ་ཧོ་ལབ་ན་མ་ལབ་ན་ང་ཚོ་ལ་ཇུས་གཏོགས་སྐར་མ་གང་མེད་ར། ཁྱེད་ཚོ་རྐུབ་བཀྱག་སྒང་ཡར་བསྡད་ཚར་ནས་སྤྱི་པ་གི་ལས་དོན་འདི་ལས་ས་གི་སྒང་བུད་ཚར་ན་དེས་ང་ཚོ་སྐད་ཆ་བཤད་གི་ཡོད་ར། ཁྱོད་རང་ཚོ་གྲོས་ཚོགས་ཀྱི་ཚོགས་ཁང་སྒོ་ཁ་དེ་མར་ཐོན་ཚར་ནས་ཁྱོད་རང་ཚོ་སྒེར་གྱི་ག་རེ་བྱས་ན་ཁྱོད་ང་ཇུས་གཏོགས་སྐར་མ་གང་ཡོད་མ་རེད་དེ་ང་ཚོ་ལ། དེ་ཁྱོད་ཀྱི་སྒེར་གྱི་མི་ཚེ་གི་འདོད་ལྟར་ཁྱོད་རང་ཚོ་ནང་ནས་མར་བུད་དེ་གྲོས་ཚོགས་ར་བའི་ཕྱི་ལོགས་བུད་དེ་ཁྱོད་རང་ཚོ་གི་མཇལ་འཕྲད་གསལ་བྲིས་གི་འདུག་ན་ཁྱོད་རང་ཚོ་དུ་བ་རེད། བོད་མི་མང་གི་སྤྱི་འཐུས་ཀྱི་སྐུ་ཚབ་ཀྱི་མིང་འདི་ཁུར་ཁྱེད་ཚོ་གི་གྲོས་ཚོགས་དང་སྡིངས་ཆ་གི་རྐུབ་བཀྱག་དེའི་སྒང་དུ་བཤད་ན་ང་ཚོ་ལ་ཇུས་གཏོགས་ཡོད་རེད་ད། དེ་ང་ཚོ་འབངས་མི་ཟིག་ཡིན་པའི་ཆ་ནས་ང་ཚོ་དེའི་ཆེད་དུ་སྐད་རྒྱག་དགོས་རེད། དེ་མིན་ཁྱོད་ཚོ་འཆམ་པོ་ནང་ཁུལ་ར་འཆམ་པོ་ཅིག་སྒེར་གི་ཅིག་གང་ཟག་གི་ཕ་ར་སི་ར་ཅིག་འཆམ་པོ་ཡོད་ན་ང་ཚོ་ལ་ཇུས་གཏོགས་མེད་ཁྱོད་ཚོ། དེ་ཡིན་དུས་རྣམ་པ་ཚང་མ་ད་ག་དུས་ན་ངས་སོ་སོ་ལ་ཡོན་ཏན་མ་རེད། ཡོན་ཏན་ཡོད་མ་རེད། ཤེས་ཡོན་ཡོད་མ་དེའི་དབང་གིས་ངའི་སྐད་ཆ་དེ་ལྷུ་ལག་འགྲིག་ནི་གོ་རིམ་འགྲིག་ནི་ཟིག་བཤད་ད་ཡོང་གི་མི་འདུག་ཨེ་ཡོང་ང་ལྟ་གི་མེད། དེ་ང་འདི་ལ་ཅིག་ངའི་སྐད་ཆ་དེ་ལྷུ་ལག་འགྲིག་ནི་ཟིག་དང་གོ་རིམ་ལྡན་ནི་ཟིག་ཨེ་ཡོང་ང་ངས་ཅིག་ག་ཅིག་འདི་ཨེ་ཡོད་ད་རྩ་བ་ཉིད་ནས་བསམ་མེད། ང་དེའི་སྐད་ཆ་བཤད་ང་ཡོང་གི་མེད་དོ། ང་སོ་སོ་གི་རང་ཉིད་སོ་སོ་གི་སེམས་ཀྱི་ཚོར་བ་ད་ལྟ་གི་སྤྱི་ཚོགས་ཀྱི་ནང་གི་གྲོས་ཚོགས་ར་བ་ནང་གི་གླང་མགོ་དམར་པོ་ཚོ་བྱེད་སྟངས་ཁོང་ཚོ་གི་ལས་སྟངས་སྐད་ཆ་བཤད་སྟངས་དེ་ང་བཤད་ད་ཡོང་ཡིན་མ་གཏོགས། ངའི་སྐད་ཆ་ལྷུ་རིམ་འགྲིག་ནི་ཟིག་ད་གོ་རིམ་ཡོད་ནི་ཟིག་སྒྲ་ཆགས་པོ་ཞིག་ཅིག་ཡིན་མདོག་ཁ་བོ་ཅིག་ངས་བཤད་ད་ཤེས་གི་མི་འདུག་དེ་ངས་བྱེད་ས་ང་ཡོང་ནི་ཡ་མེད། ང་དེ་བྱེད་དགོས་ཡ་མེད། ང་དེ་བྱེད་ས་གི་འདོད་ཁོག་ཆེན་པོ་རེ་བ་མེད། ང་དེ་བྱེད་ནི་མི་མིན། འོ་དེ་ཡིན་དུས། ད་ང་ཚོ་ཚང་མ་གི་བསམ་བློ་བཏང་ཡ་ནི་ཨ་ནི་ང་ཚོ་ད་ཁ་བཙུམ་མི་བསྡད་ཡ་གི་དུས་ཚོད་འདི་རྩ་བ་ཉིད་ནས་མ་རེད་ཟེར། རྒྱུ་ཐབས་ཀྱི་རྒྱུ་ཚགས་ཐབས་ཀྱི་ཚགས། དེ་འདྲས་བྱས་ནས་ང་ཚོ་གི་ད་མ་གྲོས་བསམ་པ་གཅིག་མཐུན་གྱི་སྒང་ང་ཚོ་ལས་འགན་ཅིག་མ་སྤེལ་བ་ཡིན་ན། ད་འདི་གླང་མགོ་དམར་པོ་དེ་ཚོ་ང་ཚོ་སྐྱིད་པོ་ཟིག་མི་འཇོག་ནོ་ད་སེམས་གི་ཁོ་ཐག་རེད་ཨང་། འོ་དེ་ཡིན་དུས། དངོས་གནས་བཤད་ན། སོ་སོ་གི་ཁྲིམས་བཟོ་ལྷན་ཚོགས་ཟེར་དུས་སོ་སོ་ལ་བསྐོས་པའི་ལས་འགན་འདི་སོ་སོ་གི་ལས་ངོ་འཛིན་དགོས་གི་རེད། སོ་སོ་འགན་འདི་སོ་སོ་ངོ་འཛིན་དགོས་གི་རེད་ད། ཨེ་དེ་ངོ་འཛིན་གི་མི་འདུག་བ། ད་རུང་བཅའ་ཁྲིམས་བསྐྱར་བཅོས་དེ་འགྲོ་མ་སོང་བ། ན་ནིང་འཛིན་སྐྱོང་བཀའ་ཤག་གི་བཀའ་བློན་རྣམ་པ་གི་འོས་མི་བཏང་ནང་འདི་ག་འདྲ་བྱས་ནས་དགག་པ་ཁྲིམས་མེད་ལུགས་མེད་འདི་ནི་ཁུངས་ལུང་མེད་ཀྱི་ཁྲིམས་དང་སྒྲིག་གཞི་རྩ་བ་ཉིད་ནས་མ་མཐུན་པ་བྱས་ནས་ཁོང་ཚོ་གི་གཏོར་ནས་འགྲོ་སོང་བ། ད་ལྟ་འདི་ཡང་ཅིག་ཁོང་ཚོ་ལ་དེ། མེད་མདོག་མདོག་འགྱོད་པ་མེད་ལབ་འདུག་ཁྱོད་ཚོ་འགྱོད་ས་མ་རེད། ད་རེས་གྲོས་ཚོགས་ར་བ་ན་ཤེས་གི་འདུག་རྡོ་རྗེ་ཚེ་བརྟན་གི་ལགས་སོ་འགྱོད་པ་མེད། འགྱོད་པ་ཡོད་ས་མ་རེད་ཁྱོད་ཚོ། ཕུགས་བསམ་ཕུགས་གི་ནི་ཁྱོད་ཚོ་ཅིག་བོད་མིའི་སྒྲིག་འཛུགས་འཐོར་སོང་ན་འགྱོད་པ་ཡོད་ས་མ་རེད་ཁྱོད། འགྱོད་པ་ཡོད་ནི་མི་དེ་རེད་མི་འདུག་ད་དེའི་ནང་སྤྱི་འཐུས་རེ་ཞིག་རིགས་གཅིག་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་ཚབ་དང་ཁྲིམས་ཞིབ་པ་གཉིས་ཆ་དེ་ཁོང་ཚོ་ཕ་མ་བསད་ནོ་ལག་དམར་བ་ལྟ་བུ་འཛིན་གི་འདུག་ངས་ང་ཚོ་ཚང་མ་ལ་ཐུན་མོང་གི་ལག་དམར་གཅིག་ཡོད་ནོ་དེ་རྒྱ་གུང་ཁྲན་ཏང་ཡིན་བསམ་འདུག་ཁོང་ཚོ་སྙིང་ལ་དེ་རེད་མི་འདུག་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་འདི་ཚོ་ཁོང་ཚོ་ཕ་མ་བསད་ནོ་གི་ལག་དམར་ལྟ་བུ་རེད་འདུག་རྩ་བའི་ཆ་ནས་བཤད་ན་འཇིགས་ཆེན་གི་འབའ་མོ་གི་སྐད་ཆ་བཤད་གི་འདུག་དེས་ད་ཐེངས་གི་ཁྲིམས་གཞི་བསྐྱར་བཅོས་གི་ནང་ལ་འདི་ཁྲིམས་ཞིབ་པ་གཉིས་ཆ་དང་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་བྱས་ནས་འབྲེལ་བ་ཡོད་མ་རེད་ཟེར་ན། ཁོང་གཉིས་ཀ་གླ་ཕོགས་ཐོག་སྐད་ཆ་བཤད་དགོས་མ་རེད། ཁོང་གཉིས་ཀ་གཅིག་དགོས་གི་ཟེར་སྐད་ཆ་བཤད་དགོས་མ་རེད། མ་འོངས་པ་གི་ཁྲིམས་གཞི་ཁྲིམས་དཔོན་ཆེ་བོ་ཡར་བསྐོ་ཡ་གི་དེའི་གི་འོས་གཞི་གི་ཆ་རྐྱེན་དེ་ཁྲིམས་གཞི་བསྐྱར་བཅོས་དགོས་གི། ད་ལྟ་ང་ཚོ་གི་བཅའ་ཁྲིམས་ནང་འཁོད་བཞག་པ་དེ་ད་ལྟ་བར་དུ། འུ་ཆོ་གི་ཚང་ནི་ཅིག་མི་རག་མེད་པ། སོ་སོ་གི་ལས་དོན་འདི་སོ་སོ་གི་ངོ་ཟིན་གི་མི་འདུག་སོ་སོ་གི་བྱེད་ཡ་དེ་ག་རེ་ཡིན། མི་བྱེད་ཡ་དེ་ག་རེ་ཡིན། བྱེད་ཡ་དེ་ག་རེ་ཡིན། མི་བྱེད་ཡ་དེ་ག་རེ་ཡིན། དེ་ཧ་གོ་གི་མི་འདུག་ཧ་མི་གོ་ནི་ཡིན་གྱི་མ་རེད་བསམ་གི་འདུག་ངས་དེ་ཚོ་དེ་འདྲའི་གི་ལྐུགས་པ་དང་དེ་འདྲའི་གི་ཤེས་ཚད་མེད་ནི་མ་རེད་བསམ་གི། བསམ་པ་ཚད་དང་བཟང་འདོད་པ་ལག་བླངས་ན་ཁོང་ཚོ་གི་དམིགས་ས་ཅིག་འདུག་མ་གཏོགས་གི་དེ་ཚོ་ཧ་མ་གོ་དོན་མ་རྟོགས་ནི་མ་ཤེས་པ་དང་རྨོངས་པ་དང་དེ་འདྲའི་རྩ་བ་ཉིད་ནས་རེད་དྲན་གི་མི་འདུག་དེ་ཚོ་ཤེས་བཞིན་དུ་ཅིག་བྱེད་དགོས་ནི་ཅིག་ཚོར་གི་འདུག་ངས། མ་གཏོགས་ད་འདི་གི་ཁྲིམས་གཞི་བསྐྱར་བཅོས་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་ཚབ་དེ་ཚོ་ལ་འབྲེལ་བ་རྩ་བ་ཉིད་ནས་མི་འདུག་ ད་ལྟ་ཅིག་ཁོང་ཚོ་རྫུན་མ་རེད། ཁྲིམས་འགལ་རེད། བཙན་འཛུལ་རེད་ཟེར། ད་ཁོང་ཚོ་ཅིག་ཁོང་རྣམ་པ་གཉིས་ཆ་བཙན་འཛུལ་ཁྲིམས་འགལ་རེད། ཚོ་ཁྲིམས་དཔོན་དེ་རྣམ་པ་ཚང་མ་ཁྲིམས་འགལ་དང་བཙན་འཛུལ་ཡིན་ན་ཁྱོད་རང་ཚོ་ད་ག་རང་ཆགས་དགོས་རེད། སུག་གཅིག་དེ་ནང་དཀར་པོ་ཟིག་དང་དེ་ནང་སུག་གཅིག་ནག་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ད། ཁྱེད་རྒྱ་ལེབ་ག་ནས་ཡོང་རྒྱུ་ཡོད་མ་རེད་ཚང་མ། ཨོ་དེ་ཡིན་རྣམ་པ་ཚང་མ་དེ་གི་ད་དེ་མི་ཟིག་འཇོག་མང་པོ་མོ་ཉབ་ཉོབ་བཤད་ན་ཆོ་མི་འདུག་དེ་གི་ད་སྤྱིར་བཏང་གི་ནི་དེ་རིང་དུས་ཚོད་དུ་བསྟུན་ནས་ཅིག་བཤད་ཡིན། དེ་གི་བཤད་བསམ་རྒྱུ་ད་ཁ་རྩང་སྔོན་ཟིག་གི་ནས་ཅིག་རེ་བ་ཟིག་དང་འབོད་སྐུལ་ཟིག་བྱས་ནས་ཅིག་ད་རེས་གི་སྤྱི་འཐུས་གི་གྲོས་ཚོགས་འདི་ལ་ཅིག་བཅར་དགོས་བསམ་སོང་། དེ་གི་ཅིག་ད་རེས་སྒང་དུ་གོང་དུ་བཤད་པ་ནང་བཞིན་རེད། དེ་འདྲའི་གི་དུས་ཚོད་ཡག་སྐར་མ་བཟང་བོ་ཉི་མ་དུས་མི་ཡག་པོ་ཞིག་ག་སྤྱི་འཐུས་ཚང་མ་ཚོགས་ཏེ་ད་རེས་ད་དངོས་གནས་ཅིག་རེ་བ་ཟིག་མེད་འགྲོ་བསམ་ན་ད་སོ་སོ་གི་རེ་བ་ཅིག་ཨ་ནི་ཚོགས་གཙོ་གི་གཏམ་བཤད་ད་ཚང་མ་མགོ་བོ་སྒོམ་གྱི་དབུ་འབྱེད་ཀྱི་གཏམ་བཤད་ད་ཚང་མ་ལ་མ་ར་བཞག་འོང་དུས་ཅིག་ད་དངོས་གནས་ཅིག་མེད་འགྲོ་བསམ་ནས་རེ་བ་ཅིག་བརྒྱབ་ཡིན། ད་རེ་བ་དེ་ད་འགྲུབ་མ་སོང་ཨང་། ཁྱོར་དགོས་ན་ཨང་ཟེར་ནས་ད་སྔོན་མ་ང་ཚོ་ད་ག་རང་ད་འདྲ་བ་ད་ག་རང་ཡིན་དགོས་ཟེར་ནས་རེ་རེ་འདུག་ཨོ་དེ་ཡིན་དུས་ད་འདི་སྒང་དུ་ཟེར་བ་དེ་ཡིན། ད་མ་འོངས་པ་ང་ཚོ་གླང་མགོ་དམར་པོ་དེ་ཚོ་རྩ་བ་ཉིད་ནས་དགོས་ཡ་མི་འདུག་ཟེར་ཡིན། ཆོས་བརྒྱུད་ཀྱི་སྤྱི་འཐུས་གལ་སྲིད་དགོས་དབང་དུ་བཏང་བ་ཡིན་ན་ད་ཐེངས་ཀྱི་འོས་བསྡུ་གི་ལམ་ལུགས་ལྟར་ཡིན་ན་རྩ་བ་ཉིད་ནས་འགྲོ་ཡ་མི་འདུག་དེ་དྲང་མོ་རྩ་བ་ཉིད་ནས་རེད་མི་འདུག་སྤྱིར་བཏང་གི་ང་མི་ཡིན་མི་ཡིན་པ་འདྲ་འདྲ་རེད། ད་ལྟ་ང་ཚོ་གི་གྲྭ་པ་དེ་ཚོ་གི་ལས་རྒྱུ་ད་ང་ཚོ་གི་མི་སྐྱ་གི་ལས་རྒྱུ་གཉིས་ཀ་མི་སྐྱ་གི་ངོས་ནས་ཐོབ་ཐང་ཆེ་དགོས་ཡ་རེད། གྲྭ་པ་དེ་ཚོ་ལ་འོས་གཉིས། འཐེབ་པ་འོས་ཤོག་གཉིས་མི་སྐྱ་ལ་མེད་དགོས་དེ་རྒྱུ་མཚན་ཅི་ཡང་འབྲེལ་བ་ཁོ་རེ་མི་འདུག་དེ་ང་ཚོ་མང་གཙོ་ཚད་ལྡན་གི་ནང་ཆིབས་སྐད་མི་འདུག་དེ་འདྲ་མཉམ་ཡོང་གི་མི་འདུག་དེ་ང་ཚོ་ལ་འོས་ཤོག་འདྲ་མཉམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོས་ཤོག་འདྲ་མཉམ་ཡོད་པ་ཡིན་ན་ང་ཚོ་ད་འདྲ་གི་འདི་བཟང་གི་ཟེར་ནས་དེ་དག་གླང་མགོ་དམར་པོ་དེ་ཚོ་འདི་མི་ཡོད་མ་རེད། ད་འདི་གི་སྒྲིག་འཛུགས་འདིའི་ནང་ལོགས་ལ་ག་རེ་འབྲེལ་བ་མི་འདུག་ལབ་ན། ཆོས་བརྒྱུད་ཀྱི་སྤྱི་འཐུས་ཡོང་ཁུངས་དེ་དགོན་པ་ནང་ནས་ཡོང་། ལངས་ཡ་དེ་སྐྱ་སེར་གཉིས་ཀ་ལངས་ཆོག་ཡ། འོས་ཤོག་བླུག་ཡ་དེ་སེར་མོ་བ་མ་གཏོགས་མི་སྐྱ་བླུག་ཆོག་གི་མི་འདུག་འབྲེལ་བ་མི་འདུག་དེ། སྔོན་མ་ཡིན་ན་ཡིན་གྱི་རེད། ད་ཅིག་གི་མི་རབས་རྒན་པ་གི་རེད། དང་པོ་འགོ་བཙུགས་འོང་དུས་ཨོ་ཡིན་གྱི་རེད། མི་ཚང་མ་དེ་ཁ་ཐུག་ལ་རྒྱལ་ཞེན་ལྷག་བསམ་བཟོ་མི་ཡོད་རེད། དེ་དུས་མི་རབས་རྒན་པ་དེ་ཚོ་རྒྱ་ཟེར་ན་སློབ་སྦྱོང་ཡོད་ན་མེད་ན་དངོས་གནས་དྲང་གནས་བོད་མི་རིགས་ལ་བཅངས་པའི་བརྩེ་དུང་ལ་ལྷད་གཅིག་པ་ཡོད་མ་རེད། ཁོང་ཚོ་ལ་གི་བོད་མི་རིགས་ལ་བཅངས་པ་གི་རྒྱལ་ཞེན་དང་བརྩེ་བ་དེ་ལྷད་མེད་ཡིན་པའི་རྒྱུ་རྐྱེན་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་དཔུང་པ་དཔུང་འདེགས་བྱས་ནས་མི་ལོ་63་གི་རིང་ལ་ད་ལྟ་འཛམ་བུ་གླིང་ན་སྐྱབས་བཅོལ་འདྲ་འདྲའི་ནང་ནས་མི་འདྲ་ཡ་ཆགས་ལ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་ཁོང་རྒན་རབས་པ་རྣམ་པ་གི་དེ་རམ་འདེགས་བྱས་ནས་ད་ལྟ་གི་ང་ཚོ་གངས་ཅན་སྐྱིད་ལྗོངས་ཀྱི་བོད་མིའི་སྒྲིག་འཛུགས་ཟེར་བ་ཁྲ་གོར་གོར་དེ་དེ་བཙུགས་རེད་བ། དེ་ཡིན་པ་གི་དེ་འདྲའི་མི་རབས་ཡག་པོ་དང་མི་རབས་རྒན་པོའི་བཀའ་དྲིན་ལ་བརྟེན་ནས་ཁོང་ཚོ་ཡོད་ཁ་རང་ད་ལྟ་གི་དེ་འགྲིག་ཡོད་རེད། ང་ཚོ་དེ་དང་འཚམ་པ་རེད། ཡིན་ན་ད་ལྟ་གི་དུས་ཚོད་འདི་ལ་ང་ཚོ་རྩ་བ་ཉིད་ནས་འཚམ་གི་མི་འདུག་དུས་འགྱུར་བ་འགྲོ་རེད། མྱི་འགྱུར་བ་འགྲོ་རེད། ལྷག་པར་དུ་ང་ཚོ་སེར་སྐྱ་ཕོ་མོ་ལས་གླང་མགོ་དམར་པོ་དེ་ཚོ་ཞེད་སྣང་ཚ་བོ་འགྱུར་འགྲོ་གི་འདུག་དངོས་གནས་བཤད་ན་གླང་མགོ་དམར་པོ་དེ་སེར་མོ་བ་གི་སྡེ་ཟེར་དུས་གྲྭ་པ་ལབ་ན་ང་ཚོ་ཕ་ཡུལ་ནས་སྤུ་གུ་ཨ་ལོ་ཆུང་ཆུང་ཟིག་ག་ལོ་11 12་ཟིག་ག་སེར་ཆུ་ཟིག་ག་གཡོག་བཞག་ན་ད་མྱི་རྒན་པ་ཆེན་མོ་ཟིག་ག་མྱི་ཆེན་མོ་མང་པོ་ཟིག་ག་ན་གྲལ་མགོ་ཡར་བཞག་གོ་རེད། དེ་ག་ཟིག་ག་ང་ཚོ་དགེ་འདུན་པ་ཟེར་ར་དེ་སངས་རྒྱས་ཀྱི་ན་བཟའ་ཟེར་ལ་གུས་བརྩི་དང་བརྩི་འཇོག་དེ་མི་ཅིག་ཡོད་རེད། ང་བོད་ནས་སྐྱེས་རྒྱུ་རེད། བོད་ནས་ཡོང་རྒྱུ་རེད། དགེ་འདུན་པ་ལ་ག་ཚོད་ཀྱི་གུས་བརྩི་ཡོད་མེད་དེ་ང་ཚོ་ཤེས་དགོས་རེད། ཡིན་ན་ད་སྐོར་ང་ཚོ་བཙན་བྱོལ་གྱི་ནང་ལ་དགེ་འདུན་པ་ལ་ཚད་ག་ཚོད་ལས། ལྷག་པར་དུ་སྐབས་17་པ་དང་16་པ་གི་ད་འདི་གི་བར་དུ་2016 11་ཚུན་ཆད་ནས་བཟུང་ནས་ག་ཚོད་ལ་ལས་སོང་། ད་ལྟ་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་དགེ་འདུན་པ་ཟེར་དུས་གླང་མགོ་དམར་པོ་ཚང་མ་ཡིན་ཆགས་ཡིན། ཚང་མ་འདྲ་བོ་ཡིན་ཆགས་བྱས་ནས་མྱི་ཚང་མ་ཞེད་སྣང་སྐྱེ་དགོས་ད་ཅིག་ཆགས་ད། ངོ་ཚ་ནི་ཁོང་ཚོ་ལ་མི་འདུག་ཁྲེལ་ནི་ཁོང་ཚོ་ལ་མི་འདུག་ཡ་རབས་ནི་ཁོང་ཚོ་ལ་མི་འདུག་སྤྱོད་པ་ནི་ཁོང་ཚོ་ལ་མི་འདུག་རྒྱལ་ཞེན་ནི་ཁོང་ཚོ་ལ་མི་འདུག་རྒྱལ་ཞེན་ཡོད་པ་ཡིན་ན་བོད་རྒྱལ་ཁབ་ཆེན་མོ་རྒྱལ་དར་མགོ་རྔ་བྱས་ན་གསུམ་བཅུའི་དུས་དྲན་དེ་འདྲའི་མཛད་སྒོ་ཆེན་པོ་ཟིག་ལ་ང་འདི་འདྲ་བོ་ཡིན་ཟེར་ནས་བོད་མི་རིགས་རྒྱལ་ཁབ་ཆེན་པོ་རྒྱལ་དར་གྱི་མགོ་རྔ་མ་བྱས་ནས་སྐད་གོན་དགོས་མི་འདུག་ ཁོང་ཚོ་ཅིག་ཆེ་དགའ་དང་མཐོ་དགའ་དང་ཅིག་ང་ཡིན་ངས་ཅི་ཡིན་ཟེར་ར་དེ་ང་ཟེར་ར་དེ་ཧང་སང་གི་ཆེ་བ། ད་དུང་མྱིང་ང་ལྷ་རམས་པ་སློབ་དཔོན་ཆེན་པོ་མཁན་པོ། ད་ངོ་མའི་ཁེ་ཆུང་ང་ཚོ་དགོན་སྡེ་ཆོས་བརྒྱུད་ཆོས་སྡེ་ཁག་གི་ནང་ལ་མཁན་པོ་གི་ཀུན་སྤྱོད་དང་ཤེས་ཚད་དང་བསམ་བློ་དང་ལྷག་བསམ་དང་དེ་ཚོ་ཁོང་ཚོ་འདྲ་ཟིག་མེད། ད་མེད་དེ་སྐུ་ཚབ་དེ་མི་ཞིག་བཏང་བ་ཡིན་ན་ད་ཚ་ཚ་རོ། དེ་ད་ཡིན་གྱི་མ་རེད། དེ་ང་ཚོ་ཧ་གོ་ཡིད་ཆེས་ཡོད། དེ་མིན་པ་དེ། དེ་མིན་པ་ཡིན་ན་རྣམ་པ་ཚང་མ་གི་ད་འདི་སྒང་དེ་ངས་ཧོ་ངན་ཚིག་ག་ཡོང་གི་མིན། ཀའོ་ཆེ་ལ་ཡོང་གི་རེད། ཨ་ནི་རྣམ་པ་ཚང་མ་གི་བསམ་བློ་བཏང་ཡག་གི་དུས་ཚོད་ད་སླེབས་འདུག་ཟེར་ར་དེ་རྒྱུ་མཚན་དེ་ཡིན། ཨོ་དེ་ཡིན། དེ་གི་རྣམ་པ་ལྷན་རྒྱས་ཚང་མ་ད་འདི་ནང་ལ་འོག་ལ་མཆན་བྲིས་ན་ཡང་མི་འདུག་དེ་ནས་དེ་མཉམ་དུ་ཡིན་ན་བསམ་ཚུལ་ཞིག་ཡོད་ན་ད་ཅིག་སྐད་ཆ་བཤད་དགོས་བསམ་སོང་། ད་ཡིན་ན་ད་མཆན་བྲིས་ན་ཡང་མི་འདུག་དེ་གི་ཆུ་ཚོད་ད་དཀར་པོ་ཟིག་ཟིན་འགྲོ་གི་འདུག་ཁ་ཆེ་ཉོག་གི་ཉོག་གི་སྐད་ཆ་མང་ན་རྙོག་འགྲོ། སྐུད་པ་རིང་ན་ཆད་འགྲོ་ཟེར་ར་གི་འཇིག་རྟེན་བོད་སྐད་གཏམ་དཔེ་རེད། དེ་ནས་ཡང་མང་པོ་མང་པོ་བཤད་བསྡད་ན་རྙོག་གཏམ་མ་ལོག་འགྱོ། དེ་གི་འདི་མི་ཟིག་གི་ངས་མཚམས་འཇོག་གི་ཡིན། དེ་གི་ཨ་ནི་མཐའ་མཇུག་ཚང་མ་ལ་འབོད་སྐུལ་ཡིན། བོད་རྒྱ་ཆེ་མི་མང་ཚང་མ་ལ། ཨ་ནི་རྣམ་པ་ཚང་མ་གི་ད་འགྲིག་བསྡད་ཡོད། ད་འགྲིག་སོང་རྩ་བ་ཉིད་ནས་མ་བསམ་པ། ང་ཚོ་གི་སྒྲིག་འཛུགས་དེ་སྲུང་སྐྱོབ་དགོས་ན་མི་རིགས་གི་རེད། མི་རེ་རེ་ལ་འགན་ཡོད་རེད། སོ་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 ལ་འཕྲད་པའི་གི་འགན་འཁུར་ཡག་གི་དུས་ལ་སླེབས་འདུག་བསམ་གི་འདུག་ད་ཨ་ནི་ཚགས་ཕུད་ནོ་ཚགས། རྒྱུ་ཕུད་ནོ་རྒྱུ། ཆུ་ཚོད་ཡོད་ནོ་ཆུ་ཚོད་དང་། ང་ཚོ་གི་དེ་འདྲའི་གི་ཅིག་ང་ཚོ་ད་འདི་གི་སྒྲིག་འཛུགས་འདི་ལ་སྲུང་སྐྱོབ་བྱེད་གི་དུས་ཚོད་དུ་སླེབས་འདུག་མ་གཏོགས་གི་ང་ཚོ་ཁ་བཙོང་ཡག་གི་དུས་ཚོད་ད་རྩ་བ་ཉིད་ནས་རེད་མི་འདུག་ད་ང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་འདིར་བསྐོ་མ་ཐུབ་ནས་ག་ཚོད་ཆགས་སོང་། ད་ཟླ་བ་སྤྱི་ཟླ་ག་ཚོད་རེ་གཅིག་གི་ནང་ནས་ལས་ཚབ་དེ་རྒན་ཡོལ་འགྲོ་དགོས་རེད། ཨ་ནི་འགབ་ནས་ཡར་རེ་ཕུད་ཡོང་དུས་སེམས་གི་འདི་དམ་བཅའ་ཕུད་ནས་འགྲོ་དགོས་རེད། འོ་ད་འུ་ཆོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ག་བ་ནས་འཚོལ་དགོས་རེད། ལམ་ཁ་ཁོ་རང་གི་ད་ལྟ་བར་དུ་ལྷག་བསྡད་ཡ་དེ་ང་ཚོ་ད་ཡོད་ཀྱི་བཅའ་ཁྲིམས་རིན་པོ་ཆེ་ནང་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཆ་རྐྱེན་གྱི་འོག་ནས་མྱི་མ་རག་རྒྱུ་རེད་བ། མྱི་ཨེ་རག་བལྟས་བ་ན་ན་ངོ་མ་བཀའ་ཤག་སྐབས་སྔོན་མ་གི་རང་རག་མ་སོང་བ་ཁོ་ཚོ། འོ་དེ་ཡིན་དུས་རྣམ་པ་ཚང་མ་གི་བསམ་བློ་ནང་ལ་དེ་གཅིག་བཟུང་ནས་ང་ཚོ་ཚང་མ་གི་མཉམ་རུབ་ཀྱི་ལས་འགུལ་ཅིག་སྤེལ་དགོས་པ་དེ་ཧང་སང་གལ་ཆེན་པོ་འདུག་ཨ་ནི་ཚང་མ་གི་སེམས་པའི་ནང་ལ་བཞག་དགོས་པ་ཅིག་ང་ཚོ་གི་བཅའ་ཁྲིམས་བསྐྱར་ཞིབ་ཀྱི་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་འདི་དག་གཅིག་བྱས། ཨ་ནི་ད་ལྟ་འོས་བསྡུ་ལས་ཁང་གི་དེ་ཚོ་བསྐྱར་བཅོས་གཅིག་མ་སོང་ན་ད་ང་ཚོ་གྲོས་ཚོགས་རང་དབང་ནང་འགྲོ་ཡ་མེད་པ་ད་གཏན་འཁེལ་གི་འདུག་ད་དེ་ལ་ང་ཚོ་རེ་བ་མི་འདུག་ད་གཞོན་ནུ་ཛ་དྲག་ཚོགས་ཆེན་ཟེར་ཡ་ཚོགས་ན་འདྲ། མི་མང་གི་ལས་འགུལ་གི་ངོ་བོ་གི་ཐོག་ནས་བྱས་ན་འདྲ། ད་ག་རེ་ལྟར་ང་ཚོ་གི་འདི་ཟིག་དགོས་གི་འདུག་མ་གཏོགས་གི་འགྲིག་གི་མི་འདུག་ཨ་ནི་དེ་གི་རྣམ་པ་ཚང་མ་གི་སེམས་ལ་ཅིག་བཟུང་ཟེར་ཡ་ཡིན། འོ་དེ་ཡིན། དེ་གི་ད་ཨ་ལེ་ངས་ད་ལྟ་ཅིག་བརྗེད་བྱ་དེ་ངས་རྙིང་མ་གི་བླ་རྒན་དེ་གི་སྐད་ཆ་བཤད་ཀྱི་ཅིག་གོ། ཁོ་གི་ཧམ་པ་ཅིག་ག་རེ་བཤད་གི་འདུག་ལབ་ན། སོ་སོ་རྐུབ་བཀྱག་སྒང་ཡར་ག་འདྲ་ཅིག་སླེབས་ཡིན། ག་རེ་གི་ལམ་ལུགས་ནས་སླེབས་ཡིན་དེ་ཁོ་ཧ་གོ་གི་མི་འདུག་བ། བླ་རྒན་ན་ངས་དེ་ཟེར་རུང་ངས་དེ་ཅིག་དྲན་བརྗེད་སོང་ཟེར། ཁོ་ཁ་སང་གྲོས་ཚོགས་ར་བའི་ནང་ག་རེ་ལབ་གི་འདུག་ཐབས་སྐུག་གི་སྐད་ཆ་བཤད་གི་འདུག་ལྐུགས་པ་མ་རེད་པས། ད་ཚོ་ང་ཚོ་འདི་སྒེར་གཅོད་མ་རེད་བ། ང་ཚོ་འདི་དམར་ཤོག་མ་རེད་བ། ད་ང་ཚོ་མི་མང་གཙོ་ལམ་ལུགས་ལ་འགྱོ་དགོས་དུས་ཁྱོད་ག་རེ་བྱས་ནས་ཡར་ཡོང་རེད། ཁྱོད་རྐུབ་བཀྱག་སྒང་ནས་ག་རེ་བྱས་ལས། ཁྱོད་མིན་ན་ཁྱོད་སུས་ཐབས་སྐུག་བྱས་རེད། མགོ་ནི་ཁྱོན་ནས་མེད་རྒྱུ། མགོ་ཁྱོན་ནས་མ་ཚོས་རྒྱུ། ཁ་ནང་ནས་ཆུ་བུད་མི་གོ་ནི་གི་སྨྱོན་པ་གི་སྐད་ཆ་འདྲ་བཤད་གི་འདུག་ཁྱོད་རང་ཐབས་སྐུག་དགོས་ན་ཐད་ཀར་ཁྱོད་རང་གི་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་རེད་ན་འདྲེ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་རེད་ན་ཁྱོད་རང་ག་རེ་དགོས་ན་ཁྱོད་རང་བྱེད། ཁྱོད་རང་གི་རང་དབང་རེད། ཁྱོད་རང་གི་མནའ་མ་ལེན་ན་ཁྱོད་རང་གི་འདོད་པ་རེད། ཁྱོད་རང་གི་རི་མ་སྦང་འདོད་ན་ཁྱོད་རང་གི་འདོད་པ་རེད། ཡིན་ན་ཁ་ཧམ་པ་བྱས་ནས་རྒྱལ་བ་རིན་པོ་ཆེ་གི་སྐུ་དབང་ཚོ་ལ་ལག་པ་སྲང་ཡ་དེ་བསམ་བློ་འཁོར་རེ་མ་འཁོར་ལ་ཡིན་ད། ཁྱོད་དེའི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད་ཟེར། ད་ལྟ་ཐད་ཀར་མཐོ་གཅིག་གི་གདན་གཅིག་མཐོན་པོ་བཞག་ནས་གདན་གཅིག་མཐོན་པོ་བཞག་དགོས་ན་ཁྱོད་རང་ནང་ལ་སོང་ཤོག་གོ་སོང་། འོ་དེ་ཡིན། དེ་གི་ད་མཚམས་འཇོག་གི་ཡིན། རྣམ་པ་ཚང་མ་དེ་ནས་བཀའ་དྲིན་ཆེ། ཚང་མ་མང་པོ་ཅིག་གི་ཐད་གཏོང་ནས་ད་ལྟ་བར་དུ་བལྟས་སོང་། ཐུགས་རྗེ་ཆེ་ཟེར་ཡ་ཡིན། སྤྱིར་བཏང་གི་ང་འདྲ་ཟིག་ལ་ཁྱེད་ཚོ་ལྟ་རིན་ཟིག་དང་ཉན་རིན་དེ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་སོ་སོ་གི་བསམ་ཚུལ་དང་སོ་སོ་གི་དྲན་ནོ་གཅིག་བཤད་ནོ་དེ་ཡིན། དེ་གི་ཚང་མ་ལ་བཀའ་དྲིན་ཆེ་ཟེར་ཡ་ཡིན། དེ་གི་ཚང་མ་ བདེ་མོ་གཟའ་མཇུག་ག་སྤྲོ་བོ་ཡོང་བའི་རེ་བ་ཡོད། ད་སང་ཉིན་གཟའ་པ་སངས་རེད། དེ་ནས་གནངས་ཉིན་ག་ནི་ཡང་གཟའ་མཇུག་རེད། ཝི་ཀེན་ཌི་འཁེལ་གོ་རེད་བ། ཨ་ནི་ལྷན་རྒྱས་རྣམ་པ་གཟིམ་འཇག་གནང་དགོས་ཟེར་ཡིན། ད་ང་ཚོ་ནི་ཕྱི་དྲོ་རེད། ད་ང་ཚོ་ཕྱི་པོ་ངོ་མ་ཡིན་གྱི་མ་རེད། ད་ང་ཚོ་འབྲིང་བ་དེ་ཡིན་གྱི་རེད། འོ་དེ་ཡིན་དུས་ད་གི་ཚང་མ་ཚེ་རིང་ལོ་བརྒྱ་ཟེར་ཡིན། ད་གི་ཚང་མ་དེ།